ད་ད་རིང་སློབ་ཚན་གལ་ཆེན་པོ་ཞེ་དྲག་འདུག་རྩ་བའི་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་རྡུལ་ཕྲ་རབ་རྡུལ་གྱི་རྣམ་གཞག་དེ་ཤེས་པ་ཡིན་ན་ཕན་ཐོགས་གཉིས་ཡོད་རེད། གཙོ་བོ་གཙོ་བོ་འདྲ་བོ་དེ་སྟོང་པ་ཉིད་ཨ་ནི་གཏན་ལ་འབེབས་ཡག་དེའི་ཐོག་ལ་ཕན་ཐོགས་ཡོད་རེད། འོ་ཁ་སང་ཞུས་ཡོད་པ་དེ་བྱས། ད་དེ་ནས་ད་ད་རིང་འདི་རེད། ཤོག་གྲངས་90་གི་འོག་ནས་ཡར་བརྩིས་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཐིག་ཕྲེང་བདུན་པ། སྤྱིར་རྡུལ་ཕྲ་རབ་ལ་ཟེར་ཞིག་འདུག་གས། འདུག་པ། འོ་དེ་སླེབས་ཡོད་རེད་ད། ད་འདི་ནས་མར་འགོ་བཙུགས་ཀྱི་ཡིན་ད། ཁ་སང་ང་རང་ཚོ་སྤྱིར་བཏང་གི་ད་རྡུལ་ཕྲན་གྱི་སྐོར་དེ་ཁ་སང་ཞུས་པ་རེད། སྤྱིར་བཏང་རྡུལ་ཕྲན་གྱི་སྐོར་དེ་ཁ་སང་ཞུས་པ་རེད། ད་ད་རིང་རྡུལ་གྱི་དབྱེ་བ་དེ་ཚོ་སླེབས་ཡོང་གི་འདུག་པ། འོ་ད་དེ་མ་ཟད་པའི་ཆ་བཅས་ཆ་མེད་འདོད་སྟངས་ཀྱི་སྐོར། ནང་པའི་གྲུབ་མཐའ་གོང་འོག་གི་རྡུལ་ཕྲ་རབ་འདོད་སྟངས་ཞེ་པོ་གནད་འགག་ཆེན་པོ་དེ་འདྲའི་ཐོན་ཡོང་གི་འདུག་ཚང་མས་དོ་སྣང་ཡག་པོ་གནང་། སྨྱུ་གུ་དེ་ཚོ་ཕྱག་ལ་ཡ་གྲ་སྒྲིག་བྱས་རེད་སོང་བ། ད་དེ་འདུག་པ། སྤྱིར་རྡུལ་ཕྲ་རབ་ལ། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་གསུངས། ད་དེ་ཨང་ཀི་བྲིས་ད། རྡུལ་ཕྲ་རབ་ལ་དབྱེ་བ་གཉིས་ཕྱེ་དགོས་འདུག་པ། རྫས་རྡུལ་ཕྲ་རབ་ཟེར་གྱི་ཨ་ནི་གཅིག་ཨ་ནི་བསགས་རྡུལ་ཕྲ་རབ་ཟེར་གཅིག་གཉིས། འོ་ད་དེ་རེད། ད་ཡིན་རྒྱུ་རྫས་རྡུལ་ཕྲ་རབ་ལབ་ཡ་དེ་ཡང་རྫས་ཀྱི་རྡུལ་ཕྲ་རབ་ཟེར་ཡ་དེ་ཡང་རྡུལ་ཕྲ་རབ་རེད། བསགས་རྡུལ་ཕྲ་རབ་ཟེར་ཡང་ཕྲ་རབ་རེད། ཡིན་ན་ཡང་གཅིག་གི་བཞག་སྟངས་འདྲ་བོ་དེ་ཏོག་ཙམ་ཅིག་མི་འདྲ་བ་འདྲ་བོ་ཅིག་བཞག་ཡོད་རེད། ད་དེའི་འོག་དེ་གསལ་པོ་འོག་དེ་གཟིགས་ཡ། སྤྱིར་རྡུལ་དེ་སླེབས་སོང་ང་། ཤོག་གྲངས་90་དེ་ཡིན་པ། སྤྱིར་རྡུལ་ཕྲ་རབ་ལ་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་གསུངས་ཤིང་། དང་པོ་ནི་ཟེར་ཏེ་ད་རྫས་རྡུལ་ཕྲ་རབ་དེ་ག་འདྲས་བཞག་གི་རེད་ཟེར་ན། རྫས་རྡུལ་ཕྲ་རབ་ཞེས་པ་ནི་གཟུགས་ཀྱི་ཆུང་མཐའ་དེ་རེད་ད། ཚོགས་པ་གཅིག་གི་ནང་ལ་ཡོད་བསྡད་པའི་སྐད་ཆ་དེ་མ་བཤད་པ་བྱས། གཟུགས་ཅན་ཅིག་ཡིན་པ་གཞིར་བཞག་ནས་གཟུགས་ཀྱི་ནང་ནས་ཆུང་ཤོས་དེ་ལ་ཨ་ནི་རྫས་རྡུལ་ཕྲ་རབ་ལབ་པ་རེད། ད་འདི་ཕལ་ཆེར་ཕལ་ཆེར་རྫས་ཟེར་ཡོང་དུས་རྫས་ཡོད་བཏགས་ཡོད་གཉིས་ཀྱི་ནང་གི་རྫས་ཡོད་དེ་བྱས། ད་དེ་ནས་རྫས་བྱས། ཡང་ན་དོན་བྱེད་ནུས་པའི་རྫས་ཟེར་དེ་བྱས། ད་རྡུལ་ཕྲ་རབ་ལབ་ཡོང་དུས་ཙམ་པ་རྫས་ཡིན་མཁན་གྱི་རྡུལ་གྱི་ནང་ནས་ཆུང་ཤོས་ཟེར་དེ། དེ་འདི་ཟེར་དུས་རྫས་ཡིན་མཁན་གྱི་རྡུལ་ལབ་དུས་གཟུགས་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙང་རྫས་རྡུལ་ཕྲ་རབ་དེ་གཟུགས་ཀྱི་ཆུང་མཐའ་ལ་བཞག་གཟུགས་ཀྱི་ཆུང་བ་དང་ཆུང་མཐའ་ལ་ཁྱད་པར། ཆུང་མཐའ་ཟེར་དུས་ཆུང་ངུའི་ནང་ནས་མཐའ་ལ་སླེབས་པ་ཟེར་དུས་ཆུང་ཤོས་དེ་ཟེར་དགོས་རེད་ད། གཟུགས་ཀྱི་ཆུང་མཐའ། ད་འདི་རྫས་རྡུལ་ཕྲ་རབ་བྱས། བསགས་རྡུལ་ཕྲ་རབ་ཟེར་དེ་ག་རེ་ཟེར་ན། གཉིས་པ་ནི་འདུས་པའི་ཆུང་མཐར་སྦྱོར། ད་འདི་བཤད་དགོས་འདུག་པ། འདུས་པའི། ད་འདུས་པ་ཟེར་དེ་རྫས་མང་པོ་ཚུར་འདུས་བསྡད་པ་ཅིག་བྱས། དེ་འདྲའི་དེ་གི་ནང་ལོགས་ལ་ཡོད་པའི་རྡུལ་ཕྲ་རབ་དེ་ལ་ཨ་ནི་བསགས་རྡུལ་ཕྲ་རབ་ལབ་རེད། འདུས་པའི་ཆུང་མཐར་སྦྱོར་ལ། རྫས་རྡུལ་ཕྲ་རབ་ད་འདི་རེད། འདོད་ལ། འདི་བར་དུ་ཨ་ལེ་གཅིག་བཞག་ད་དེ་ནས་ད་ལྟ་ང་ཚོ་དཔེ་ཆ་ལྟ་ཡོང་དུས་གཞུང་གོང་འོག་འབྲི་ཡ་གལ་ཆེན་པོ་ཡིན་ཙང་། ད་ལྟ་གྲུབ་མཐའ་འོག་མ་གཞི་བཞག་གི་རེད་བ། བྱེ་བྲག་སྨྲ་བའི་གི་དང་མདོ་སྡེ་པ་གི་ཨ་ནི་བྱེ་མདོ་གཉིས་ཀྱི་འདོད་པ་གཞིར་བཞག་གི་ཐོག་ནས་ཨ་ནི་རྡུལ་ཕྲན་སྐད་ཆ་བཤད་དགོས་པ་རེད། དེ་འདྲ་ཡིན་ཙང་རྡུལ་ཕྲ་རབ་ཆ་མེད་ཁས་ལེན་གྱི་ཡོད་ཙང་། ད་དེ་འོག་དེ། རྫས་རྡུལ་ཕྲ་རབ་ཆ་མེད་དང་གསུངས་ད། རྫས་རྡུལ་ཕྲ་རབ་ཟེར་ཡ་དེ་ཆ་མེད་རེད་ལབ། ད་ཁོ་ལ་ཆ་བྱས་མེད། རྫས་རྡུལ་ཕྲ་རབ་ཟེར་དུས་གཟུགས་ཀྱི་ཆུང་མཐའ་དེ་ཡིན་པ། གཟུགས་ཀྱི་ཆུང་མཐའ་དེ་ཨ་ནི་ཆ་མེད་ཡིན། རྫས་རྡུལ་ཕྲ་རབ་ཆ་མེད་དང་། བསགས་རྡུལ་ཕྲ་རབ་ཆ་བཅས་ཡིན་ལབ་ད། བསགས་པའི་རྡུལ་ཕྲ་རབ་དེ་རྡུལ་ཕྲ་རབ་རེད་དེ། བསགས་ལབ་པ་ཡིན་ཙང་རྡུལ་ཕྲན་མང་པོ་ཕྱོགས་གཅིག་ཏུ་བསྡུས་ནས་ད་ཕྱོགས་གཅིག་ཏུ་བསགས་རེད་བ། རྡུལ་ཕྲན་མང་པོ་ཚུར་བསགས་བཞག་ཡོད་རེད་བ། བསགས་ཡོད་པ་ཡིན་ཙང་ཨ་ནི་རྡུལ་ཕྲན་གྱི་ཆ་མང་པོ་ཕྱེ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསགས་རྡུལ་ཕྲ་རབ་དེ་ཆ་བཅས་ཡིན་ལབ་རེད། ད་རེད་དེ་ཡིན་ན་ཡང་ང་ཚོ་རྟགས་གསལ་མར་བཏང་ནས་བསགས་རྡུལ་ཕྲ་རབ་དེ་ཆ་བཅས་ཡིན་སྟངས་རྟགས་གསལ་བཏང་དགོས་པ་རེད། རེད་སོང་ཨ། བསགས་རྡུལ་ཕྲ་རབ་དེ་རྡུལ་ཕྲ་རབ་རེད་མ་རེད། རྡུལ་ཕྲ་རབ་ཡིན་ན་ཆ་མེད་དགོས་ཀྱི་མ་རེད་པས། རྡུལ་ཕྲ་རབ་ལ་ཆ་མེད་ཡིན་དགོས་ཀྱི་མེད་ན། ཨ་ནི་ག་རེ་ཟ། རྫས་རྡུལ་ཕྲ་རབ་ལ་ཆ་མེད་ཡིན་དགོས་རྒྱུ་མཚན་ག་རེ་རེད། འོ་ད་དེ་ཚོ་དོགས་གཅོད་ཡོད་རེད། འོ་ད་འདི་གི་པེན་སིལ་གྱི་རྟགས་ཅིག་བརྒྱབ་ནས་བཞག་བསགས་རྡུལ་ཕྲ་རབ་དེ་ཆ་བཅས་ཡིན་ལབ་སོང་བ། དེའི་སྐོར་རྩོད་དགོས་རེད། རྫས་རྡུལ་ཕྲ་རབ་ཆ་མེད་ཡིན་ལ། བསགས་རྡུལ་ཕྲ་རབ་ཨ་ནི་ཆ་བཅས་ཡིན་པའི་རྒྱུ་མཚན་དེ་ཚོ་དཔྱད་པ་བྱས། ད་དེ་ནས་འདི་ཞུ་གི་དེ། ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས་ཤིང་ཞེས་པའི་ཚིག་འདི་གིས་ད་འདི་རེད། བསགས་རྡུལ་ཕྲ་རབ་ལབ་ཡ་དེ། ཐོགས་པ་དང་བཅས་པའི་གཟུགས་ཅན། ཐོགས་པ་དང་བཅས་པ་ཟེར་དུས་ཙམ་པ་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་གང་ལྟར་ཐོགས་ཡ་ཡོད་དེ་ཡིན་ཟེར་གོ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས། བསགས་རྡུལ་ཕྲ་རབ་དེ་ཨ་ནི། ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས་ཤིང་། གཟུགས་ཅན་གཞན་གྱིས་གཞོམ་མི་ནུས་པར་མ་ཟད། ད་དེ་རེད། གཟུགས་ཅན་གཞན་གྱིས་ཨ་ནི་གཞོམ་ཐུབ་ཡ་ཡོད་མ་རེད། མེད་པ་བཟོ་ཐུབ་ཀྱི་མ་རེད་ལབ་པ་ད། གཟུགས་ཅན་གཞན་གྱིས་གཞོམ་མི་ནུས། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས། ཨ་ནི་ཡིད་ཀྱི་བློས་ཕྲ་རབ་རྡུལ་ཆ་མེད་ལ་མར་ཐུག་ཡོང་དུས། རྡུལ་ཕྲ་རབ་ལ་ཐུག་ཡོང་དུས། བློའི་ཐོག་ནས་ཆ་གཅིག་ཕྱེ་གི་ཡིན་ན་ཡང་ཕྱེ་ཐུབ་ཀྱི་མ་རེད་ལབ་པ་ད། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས། ད་དེ་ལ་ཡ་དོགས་རྟགས་ཅིག་བརྒྱབ་ནས་བཞག་གྲུབ་མཐའ་གོང་མའི་ཐོག་ནས་ཨ་ནི་རྟགས་གསལ་བཏང་ཡོང་དུས་ཡང་ཆ་ཕྱེ་ཐུབ་ཀྱི་ཡོད་མེད་ཨ་ནི་དཔྱད་པ་བྱེད་དགོས་རེད་བ། དེ་ཡིན་དུས་ད་ལྟ་ཁོ་རང་རང་གིས་དེ་འདྲ་གསུངས་རེད། གྲུབ་མཐའ་འོག་མ་རང་གིས་གསུང་ཡ་བྱས་ན་བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས་ཤིང་། གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་ཀྱི་རྡུལ་ཞིག་ཡོད། གཟུགས་ཀྱི་ཆུང་མཐའ་ཡིན་མཁན་གྱི་ཆ་མེད་ཀྱི་རྡུལ་ཞིག་བཞག་ཡོད། དེ་འདྲའི་གི་རྡུལ་དེ་ཨ་ནི་ག་རེ་ཡིན་ས། རྫས་རྡུལ་ཕྲ་རབ་ཀྱི་ངོ་བོ། ཨ་ལས་འོང་སྟེ་ཞུ་བ། ད་དང་པོ་འདི་ཡིན་པ་འདྲ། ཁྱེད་ཚོ་འདི་རྟགས་ཅིག་རྒྱག་དགོས་རེད། དང་པོ་སྔོན་ལ་སྒང་ལ་ག་རེ་གསུངས་རེད་ལབ་ན། རྡུལ་ལ་དབྱེ་ན། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་བྱས། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་དང་བསགས་རྡུལ་ཕྲ་རབ་ཀྱི་མཚན་གཞི། ཨ་ནི་མཚན་གཞི་ཟེར་བ་རེད་ད། ཆ་མེད་འདོད་དང་ཆ་བཅས་འདོད་དང་འདི་བཤད། ད་འདི་འོག་འདི་གི་ཨ་ནི་མཚན་ཉིད་བཤད་པ་མཚན་ཉིད། རེད་བ། རྫས་རྡུལ་ཕྲ་རབ་ཀྱི་མཚན་ཉིད་ཤོག་ལབ་ན་ཁྱད་ཆོས་ག་ཚོད་བཤད་སོང་། ཁྱད་ཆོས་བཞི་བཤད་སོང་ཨ། ཡ་གཅིག་བྲིས་ད་ཡ། ཁྱད་ཆོས་ག་རེ་བཤད་སོང་ཟེར་ན། ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས་ཤིང་ཟེར་དེ་གཅིག་བྱས། ཨང་ཀི་གཅིག་བྲིས་ཨ། གཟུགས་ཅན་གཞན་གྱིས་གཞོམ་མི་ནུས་པར་ཟེར་དེ་ཨང་ཀི་གཉིས་བྱས། ཨང་ཀི་གཉིས་བྲིས་ཨ། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས་ཤིང་ཟེར་དུས་ཨང་ཀི་གསུམ་བྲིས་ཨ། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས་ཤིང་། གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་ཀྱི་རྡུལ་ཟེར་དེ་ཨང་ཀི་བཞི་བྲིས། འོ་ད་འདི་འདྲའི་ཁྱད་ཆོས་བཞི་ཚང་མཁན་འདི་ལ་ཨ་ནི་རྫས་རྡུལ་ཕྲ་རབ་ཟེར་གྱི་ཡོད་ལ། ད་གཞུང་མ་རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་ད་ང་ཚོ་ལས་སླ་པོ་འདུག་བ། ཁ་སང་ང་ཚོ་ཕྱིན་ཚར་བ། ད་རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་དེ་གཟུགས་ཀྱི་ཆུང་ཤོས་དེ་ཆོས་ཅན་ལབ་ཆོག་པ་བྱས། ད་འདི་རྫས་རྡུལ་ཕྲ་རབ་ཡིན་ཏེ་ཟེར་ལབ་ན་མཚན་ཉིད་དེ་ལབ་ཡ། རྫས་རྡུལ་ཕྲ་རབ་ཀྱི་མཚན་ཉིད་ཚང་མའི་མཉམ་དུ་ཅིག་ལབ་དེ་ཡ་ག་རེ་ཟ། ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས་ཤིང་གཅིག་བྱས། གཟུགས་ཅན་གཞན་གྱིས་གཞོམ་མི་ནུས་པར་མ་ཟད་གཉིས་བྱས། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས་ཤིང་། གསུམ་བྱས། གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་ཀྱི་རྡུལ། འོ་ད་འདི་རེད། གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་ཀྱི་རྡུལ། དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པའི་རྡུལ་དེ་ག་རེ་གི་མཚན་ཉིད་ཡིན་ས། རྫས་རྡུལ་ཕྲ་རབ་ཀྱི་ངོ་བོ་ཡིན་ས། ད་རྫས་རྡུལ་ཕྲ་རབ་ཡིན་ན་མཚན་ཉིད་དེ་ཡིན་པས་ཁྱབ་ཐལ། མཚན་ཉིད་དེ་ཡིན་ན་རྫས་རྡུལ་ཕྲ་རབ་ཡིན་པས་ཁྱབ་ཐལ། རྩོད་པ་རྩོད་རེད་སོང་བ། དེ་གཅིག་བྱས། དེ་འདྲའི་གཅིག་འགྲིག་སོང་། ད་དེའི་འོག་དེ། ད་འདི་རེད་ད། བསགས་རྡུལ་ཕྲ་རབ་ཀྱི་མཚན་ཉིད་ཤེས་དགོས་རེད་ད། ད་རྫས་རྡུལ་ཕྲ་རབ་ཤེས་ཚར་རེད། ད་བསགས་རྡུལ་ཕྲ་རབ་ཀྱི་མཚན་ཉིད་དེ་ལ་རྟགས་རྒྱག་བློས་ཆ་ཤས་སོ་སོར་འབྱེད་ནུས་ཀྱང་། གཟུགས་ཅན་གཞན་གྱིས་གཞོམ་མི་ནུས་ལ་བྱས་ནས་གཅིག་བྱས། ཨང་ཀི་གཅིག་བྲིས་ཨ། ག་རེ་ཟེར་སོང་། བློས། འོ་ཐུགས་ཆེ་ན། བློས་ཆ་ཤས་སོ་སོར་འབྱེད་ནུས་ཀྱང་། གཟུགས་ཅན་གཞན་གྱིས་གཞོམ་མི་ནུས་ལ། གཅིག་བྱས། དེ་ལས་ཆ་ཕྲ་བའི་བསགས་པའི་གཟུགས་གཞན་མེད། ད་འདི་ལ་ད། དེ་ལས་ཆ་ཕྲ་བའི་གཟུགས་གཞན་མེད་ལབ་མ་རེད་ད། དེ་ལས་ཆ་ཕྲ་བའི་བསགས་པའི་གཟུགས་གཞན་མེད། བསགས་བཞག་པའི་གཟུགས་ཀྱི་ནང་ནས་ཆུང་ཤོས་རེད་ལབ་པ་ད། མ་བསགས་པའི་སྐད་ཆ་དེ་མ་བཤད་པ་བྱས། བསགས་པའི་ཨ་ནི་གཟུགས། བསགས་ཟེར་དུས་ཙམ་པ་པེ་ཤག་བསགས་ཟེར་དུས་སྒོར་མོ་གཅིག་གཉིས་མང་པོ་ཚུར་རུག་རུག་བྱས་པ་རེད་བ། དེ་ནང་བཞིན་རྡུལ་བསགས་ཟེར་དུས་རྡུལ་མང་པོ་ཚུར་རུག་རུག་བྱས་པ། དེ་ལས་ཆ་ཕྲ་བའི་བསགས་པའི་གཟུགས་གཞན་མེད་པས། རྡུལ་ཟེར་ཏེ་ཨང་ཀི་གསུམ་པ་བྲིས། དེ་འདྲའི་གི་རྡུལ། ད་ཁྱད་ཆོས་གཉིས་དང་ལྡན་པའི་རྡུལ་རེད་སོང་བ། བློའི་ཆ་ཤས་སོ་སོར་འབྱེད་ནུས་ཀྱང་གཟུགས་ཅན་གཞན་གྱིས་གཞོམ་མི་ནུས་ལ། གཅིག་བྱས། དེ་ལས་ཆ་ཕྲ་བའི་བསགས་པའི་གཟུགས་གཞན་མེད་པས་རྡུལ་དེ་བསགས་རྡུལ་ཕྲ་རབ་ཀྱི་ངོ་བོ་ཡིན། འོ་ད་བསགས་རྡུལ་ཕྲ་རབ་ཀྱི་མཚན་ཉིད་འདི་བཞག་ད་འདིའི་དཔེ་འདི་ལ་དཔེར་ན། ས་ཆུ་མེ་རླུང་སྟེ་འབྱུང་བཞིའི་རྡུལ་ཆ་མེད་བཞི་ལྟ་བུ། འོ་ད་འདི་རེད། ས་ཆུ་མེ་རླུང་ཟེར་ནས་འབྱུང་བ་བཞི་རེད་བ། ད་ས་ཁོ་རང་འདི་རྡུལ་ཕྲ་རབ་ཡིན་ལབ་ཀྱི་མ་རེད་བ། ད་གང་ལྟར་ས་ཡི་འབྱུང་བ་ཡིན་མཁན་གྱི་རྡུལ་ཆ་མེད་གཅིག་ཆུ་ཡི་འབྱུང་བ་ཡིན་མཁན་གྱི་རྡུལ་ཆ་མེད་གཅིག་མེ་དེ་ནང་བཞིན་རླུང་འོ་དེ་འདྲས་བཞི་ཡོད་ཟེར་བ་ད། ས་ཆུ་མེ་འབྱུང་བཞི་ཡི་ལབ་དོ་འབྲེལ་སྒྲ་རྒྱག་དོ། འབྱུང་བཞི་ཡི་རྡུལ་ཆ་མེད་ལབ་པ་རེད། འབྱུང་བཞི་ཁོ་རང་རྡུལ་ཆ་མེད་ཡིན་ལབ་དགོས་མ་རེད། འབྱུང་བཞི་ཡི་རྡུལ་ཆ་མེད་ཅིག་ཡོད། རེད་སོང་ད་མ་རེད། འབྱུང་བཞི་ཁོ་རང་ལབ་མ་རེད། ས་ཆུ་མེ་རླུང་བཞི་ཁོ་རང་རྡུལ་ཆ་མེད་ཡིན་མ་ལབ་པ་བྱས། ས་ཆུ་མེ་རླུང་བཞི་ཡིན་མཁན་གྱི་འབྱུང་བ་བཞག་ནས་དེ་འདྲས་ཀྱི་འབྱུང་བ་ཡིན་མཁན་ས་ཆུ་མེ་རླུང་བཞི་གི་འབྱུང་བ་ཡིན་མཁན་གྱི་རྡུལ་ཆ་མེད་བཞི་ཡོད། འོ་ད་དེ་རེད། བཞི་དང་། དེ་ནང་བཞིན་གྱི་གཟུགས་དྲི་རོ་རེག་བྱ་སྟེ་འབྱུང་འགྱུར་གྱི་རྡུལ་ཆ་མེད་བཞི། ཡང་འབྱུང་འགྱུར་གྱི་ཨ་ནི་རྡུལ་ཡིན་མཁན་ཨ་ནི་ཆ་མེད་བཞི་ཡོད་ལབ་པ་ད། འབྱུང་འགྱུར་གྱི་རྡུལ་ཆ་མེད་བཞི་བཅས། རྫས་རྡུལ་ཆ་མེད་བརྒྱད་རེ་རེ་བ་ལྟ་བུ་རྫས་རྡུལ་ཕྲ་རབ། འོ་ད་དེ་རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་དེ་འདི་བཞག་འདུག་བ། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་དེ་འདི་བཞག་རེད། ད་ཕལ་ཆེར་རང་ལྡོག་ནས་འདི་འདྲས་ལབ་ཆོག་རེད། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་ཞོག་ལབ་ན་ས་ཡི་རྡུལ་ཕྲ་རབ་ཆོས་ཅན་ཟེར་རོ། ཆུ་ཡི་རྡུལ་ཕྲ་རབ་ཆོས་ཅན་ཟེར་རོ། མེའི་རྡུལ་ཕྲ་རབ་ཆོས་ཅན། རླུང་གི་རྡུལ་ཕྲ་རབ་ཆོས་ཅན་འདུག་ལབ་པ་རེད་ད། ས་ཆོས་ཅན་ཆུ་ཆོས་ཅན་མེ་ཆོས་ཅན་ལབ་རྒྱུ་ཡོད་མ་རེད། ས་མིག་གིས་མ་མཐོང་བ་བཏང་ངོ་རེད་ད། རེད་བ། བྱས་ཙང་དེ་ཡིན་དུས་ས་ཡི་རྡུལ་ཕྲ་རབ་ཆོས་ཅན་ཟེར་བ་ད་དེ་རེད། ས་ཡི་འབྱུང་བའི་རྡུལ་ཕྲ་རབ་ཆོས་ཅན་འདུག་ལབ། དེ་ནང་བཞིན་གཟུགས་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ཆོས་ཅན། དྲི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ཆོས་ཅན། རོ་ཡི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ཆོས་ཅན། རེག་བྱའི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ཆོས་ཅན་འདུག་ལབ། འོ་ཡ། དེ་འདུག་བ། ལྟ་བུ་རྫས་རྡུལ་ཕྲ་རབ་དང་ཟེར་དེ་བཞག་ད་དེ་ལ་དོགས་རྟགས་ཅིག་བརྒྱབ་ནས་བཞག་ནས་རྩོད་པ་རྩོད་དགོས་ད། རྫས་རྡུལ་ཕྲ་རབ་དང་དེ་བར་དུ་འགྲིག་སོང་ཡ། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་དེ་དེ་བཞག་ད་འདི་འདུག་བ། བསགས་རྡུལ་ཕྲ་རབ་ཟེར་ན་ག་རེ་རེད་ལབ་ན་དེ་མཚན་གཞི་དེ། དེ་བརྒྱད་འདུས་པའི་ལབ་སོང་ད། ད་འདི་དོ་སྣང་ཡག་པོ་སྤྲད་ལ། དེ་བརྒྱད་འདུས་པའི་ཟེར་དུས། དེ་འདྲས་བརྒྱད་ཚང་བསྡད་མཁན་ཡིན་པ་ལ་ལབ་རེད། དེ་བརྒྱད་འདུས་པའི། ཆུང་མཐའ་ཡི་རྡུལ། རྡུལ་གྱི་ནང་ནས་ཆུང་ཤོས་ལབ་དགོས་མ་རེད་ད། རྡུལ་རྫས་བརྒྱད་འདུས་མཁན་གྱི་རྡུལ་གྱི་ནང་ནས་ཆུང་ཤོས། ཧ་གོ་སོང་ངས། རྡུལ་རྫས་བརྒྱད་འདུས་མཁན་གྱི་རྡུལ་ལ་རགས་པ་འབྲིང་བ་ཆུང་བ་གསུམ་ཡོད་པའི་ནང་གི་ཆུང་ཤོས། འོ་དེ། དེ་བརྒྱད་འདུས་པའི་ཆུང་མཐའི་རྡུལ་ལྟ་བུ་བསགས་རྡུལ་ཕྲ་རབ་ཡིན་ནོ། ད་དེ་རེད་འདྲ་བོ་འདུག་བ། འོ་ད་གཞུང་མ་ག་དུས་ཡིན་ན་ཡང་བསགས་རྡུལ་ཞེས་པའི་བསགས་ཡག་དེ་དེ་རེད་འདུག་བ། རྡུལ་རྫས་བརྒྱད་དེ། རྡུལ་རྫས་བརྒྱད་བསགས་བསྡད་མཁན་གྱི་ཨ་ནི་རྡུལ་གཅིག་བཞག་དེའི་ནང་གི་རྡུལ་ཕྲ་རབ་དེ་བསགས་རྡུལ་ཕྲ་རབ་རེད་སོང་བ། མ་རེད། རྡུལ་རྫས་བརྒྱད་འདུས་མཁན་གྱི་གཟུགས་གཅིག་བཞག་རྡུལ་རྫས་བརྒྱད་འདུས་མཁན་གྱི་གཟུགས་དེ་ལ་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་པ་བྱས། དེའི་ནང་ནས་ཆུང་ཤོས་དེ། ཧ་གོ་སོང་བས། བསགས་རྡུལ་ཕྲ་རབ་དེ་བཞག་ད། ད་གིན་རྫས་རྡུལ་ཕྲ་རབ་ལབ་ཡ་དེ། བསགས་རྡུལ་ཕྲ་རབ་ལས་ཀྱང་ཆུང་ང་། རེད་བ། བསགས་རྡུལ་ཕྲ་རབ་ལ་མ་མཐའ་ཡིན་པའི་རྡུལ་རྫས་བརྒྱད་ཚང་དགོས་འདུག་བ། རྫས་རྡུལ་ཕྲ་རབ་ལ་རྡུལ་རྫས་བརྒྱད་ཚང་དགོས་མ་རེད་བ། རྡུལ་རྫས་བརྒྱད་ཁོ་རང་རེ་རེ་ནས་རེད་བ། རྫས་རྡུལ་ཕྲ་རབ། བྱས་ཙང་དེ་ཡིན་དུས་བསགས་རྡུལ་ཕྲ་རབ་ལས། རྫས་རྡུལ་ཕྲ་རབ་དེ་ག་རེ་ཡིན་ས། རགས་པ། ག་ས་ཕྲ་བ་ཆུང་བ་ཡིན། ཁོ་གཉིས་བསྡུར་ན། དེ་སེམས་ལ་རྒྱུན་ལ་མ་བརྗེད་ད། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་བསྡུར་བ་ཡིན་ན་སུ་ཆུང་ང་ཡོད་རེད། རྫས་རྡུལ་ཕྲ་རབ་དེ་ཆུང་བ། བསགས་རྡུལ་ཕྲ་རབ་དེ་ག་རེ་ཆེ་བ། དེ་འདྲ་ཡིན་པ་ཡིན་ཙང་རྫས་རྡུལ་ཕྲ་རབ་དེ་ཆ་མེད་ཡིན། བསགས་རྡུལ་ཕྲ་རབ་དེ་ཆ་བཅས་ཡིན། ཆ་ག་རེ་བཅས། འོ། ཁོའི་གོ་ས་ན་ཡོད་པའི་ཨ་ནི་ས་ཆུ་མེ་རླུང་གི་འབྱུང་བ་བཞིའི་རྡུལ་བཞི་དང་། འབྱུང་འགྱུར་གྱི་རྡུལ་བཞིའི་ཆ་དང་བཅས་འདུག་ལབ་དགོས་འདུག་བ། གཡས་གཡོན་གྱི་ཆ་དང་ཕྱོགས་བཞིའི་ཆ་སྐད་ཆ་བཤད་དགོས་མི་འདུག་བ། ཁོ་རང་རང་གི་ནང་ལོགས་ལ་རྫས་རྡུལ་གྱི་ཆ་རེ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 ་བྱས་ནས་ཆ་བརྒྱད་འདུག་བ། འོ་ད་འདིར་ད་ཡ་ཡིན་ད། རྫས་རྡུལ་ཕྲ་རབ་ལས་བསགས་རྡུལ་ཕྲ་རབ་དེ་ཆེ་བ་ཡོད། འོ་ད་འདི་གསལ་པོ་བཟོས་སོང་ཨ། འོ་ད་དེ་རེད། ད་ཆ་ཆ་མེད་བརྩི་ཡོང་དུས་ཡང་འདུག་སེ་མར་བརྩི་གི་བྱས། འོ་ད་ཨ་ལས་དེ་འདྲའི་ཅིག་བྱས། དེ། ད་དེ་ནས་དོགས་པ་ཅུང་ཟད་ཅིག་ད་ལྟ་བསླངས་བཞག་གཞུག་གུ་ཕན་འགྲོ་གི་རེད། ད་ཨེ་འདྲ་ལབ་སོང་ཨ། བསགས་རྡུལ་ཕྲ་རབ་དེ་ག་རེ་རེད་འདུག་བ་ཡི། བསགས་རྡུལ་ཕྲ་རབ་དེ་ག་རེ་རེད་འདུག་ རྫས་རྡུལ་ཕྲ་རབ་བརྒྱད་ལ་ད། རྫས་རྡུལ་ཕྲ་རབ་བརྒྱད། འབྱུང་བཞི་ཡི་རྫས་རྡུལ་ཕྲ་རབ་བཞི། འབྱུང་འགྱུར་གྱི་རྫས་རྡུལ་ཕྲ་རབ་བཞི། བརྒྱད་ཚུར་རུག་རུག་བྱས་ནས་ཆུང་ཤོས་དེ་ལ་བསགས་རྡུལ་ཕྲ་རབ་ལབ་སོང་བ། ཨ་ནི་བསགས་རྡུལ་ཕྲ་རབ་ཡིན་ན་དེ་ཆོས་ཅན། རྡུལ་ཕྲ་རབ་མ་ཡིན་པར་ཐལ། རྡུལ་ཕྲ་རབ་ཡིན་ལབ་ན་ཁ་སང་རྡུལ་ཕྲ་རབ་དེ་གཟུགས་ཀྱི་ནང་ནས་ཆུང་ཤོས་ཡིན་ཟེར་ཡང་འོག་ལ་ཅིག་ཡོད་བ། འོ་འདི་རྟགས་གསལ་ཅིག་བཏང་དགོས་རེད་བ། རེད་བ། ད་གཉིས་པ་དེ་བསགས་རྡུལ་ཕྲ་རབ་དེ་རྫས་རྡུལ་ཕྲ་རབ་ཚུར་བསགས་ནས་བྱུང་བཞག་པའི་བསགས་རྡུལ་ཕྲ་རབ་ཡིན་ན། འོ་ན་བསགས་རྡུལ་ཕྲ་རབ་གཅིག་གཉིས་གསུམ་བཞི་ཡར་རེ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 ། དཔེར་ན། ས་ཡི་རྡུལ་ཕྲ་རབ་གཅིག་འཁྱེར་ཡོང་། མེ་ཡི་རྡུལ་ཕྲ་རབ་གཅིག་འཁྱེར་ཡོང་། ཁོ་གཉིས་ཚུར་མཉམ་དུ་བཞག་དུས་ཆེ་རུ་འགྲོ་གི་རེད་འགྲོ་གི་མ་རེད། ཆེ་རུ་འགྲོ་གི་རེད། ཤི་འགྲོ་གི་རེད། ཆེ་རུ་འགྲོ་གི་རེད་བ། མེ་རྡུལ་དེ་གི་ས་ཡི་རྡུལ་དེ་ཏག་ཏག་བཟོས་ཡོད་པ་རེད། ཤི་འགྲོ། ཆེ་འགྲོ་གི་རེད་བ། ད་དེ་ནང་བཞིན་ས་ཆུ། ས་ཆུའི་རྡུལ། མེའི་རྡུལ། རླུང་གི་རྡུལ་ཡར་འཁྱེར་ཡོང་ན་ཡང་ཆེ་རུ་འགྲོ་སོང་ཨ། ཡང་དེ་ནང་བཞིན་འབྱུང་འགྱུར་གྱི་རྡུལ་བཞི་དེ་འཁྱེར་ཡོང་དུས་ཆེ་རུ་འགྲོ་སོང་ཨ། ད་ཆེ་རུ་འགྲོ་གི་ཡོད་ན། འཕྲད་ནས་ཆེ་རུ་འགྲོ་རེད། མ་འཕྲད་ནས་ཆེ་རུ་འགྲོ་རེད། འཕྲད་ནས་ཆེ་རུ་འགྲོ་ཡོད་ཀྱི་རེད་བ། ཁོ་གཉིས་འདུག་སྦྱར་ཡོང་དུས་འཕྲད་ཨ་ནི་ཆེ་རུ་འགྲོ་གི་ཡོད་ཀྱི་རེད་བ། ད་འཕྲད་ནས་ཆེ་རུ་འགྲོ་ཡོང་དུས་དཔེར་ན། ད་འདི་ཡིན་ད། དང་པོ་ཉིད་ལ་ས་ཡིན་ད། ས་ཡི་རྡུལ་ཕྲ་རབ་གཅིག་འདི་ཡོད་རེད་ད། ད་མེའི་རྡུལ་ཕྲ་རབ་སླེབས་ཡོང་དུས་འདུག་སེ་དེ་ལ་འཕྲད་ལབ་རེད་བ། ད་འདི་ནང་དུ་ས་ཆུ་མེ་རླུང་འབྱུང་འགྱུར་རྡུལ། ད་གང་ལྟར་ས་ཡི་རྡུལ་ཕྲ་རབ་མ་ཡིན་པའི་རྡུལ་གཞན་བདུན་འདི་དེ་ལ་འཕྲད་ནས་ཆེ་རུ་འགྲོ་རེད་པས། ཨ་ནི་འཕྲད་དུས་ཙམ་པ་ཤར་གྱི་དངོས་ཕྱོགས་རྐྱང་རྐྱང་འཕྲད་ནས་ཕར་འགྲོ་གི་ཡོད་རེད། ཁ་ཤས་འདིར་འཕྲད། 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 ཁ་ཤས་སྒང་འཕྲད། དེ་འདྲས་འགྲོ་གི་ཡོད་རེད། ག་འདྲས་རེད་འཕྲད་སྟངས་དེ། ད་འདྲ་མི་འདྲ་ནི་ཡོང་གི་རེད་བ། ཡིན་པ་ཡིན་ན་དེ་འདྲའི་བསགས་རྡུལ། ས་ཡི་རྡུལ་ཕྲ་ཤོས་ཅིག་ཡོད་བ་ད་གིན། འོ་འདི་ལ་གཞན་དག་རྡུལ་འཕྲད་ནས་ཨེ་འདྲ་འགྲོ་རེད་ལབ་ན། འོ་ན་དེ་ལ་ཕྱོགས་བཞི་ཡོད་པར་ཐལ། ཕྱོགས་བཞི་ཡོད་པར་ཐལ། གཡས་ནས་འཕྲད་ཡ་གཅིག་འདུག་འོག་ནས་འཕྲད་ཡ་འདུག་གཡོན་ནས་འདུག་ཨ་ནི་རྒྱབ་ནས་འདུག་མདུན་ནས་འདུག་ཕྱོགས་སྐད་ཆ་མེད་ན་དེ་འདྲས་ག་འདྲས་འཕྲད་རེད། ག་འདྲས་ལབ་འོང་། ད་ཕྱོགས་སྐད་ཆ་བཤད་ཡོད་ན་ཕྱོགས་ཀྱི་ཆ་བཅད་སོང་བ། ཕྱོགས་ཀྱི་ཆ་བཅད་སོང་ན་ཆ་བཅས་རེད་སོང་བ་ཟེར། འོ་ད་གྲུབ་མཐའ་གོང་མའི་རིགས་པ་འདི་བཏང་རེད། གྲུབ་མཐའ་འོག་མ་ལ། ཁྱོད་རང་གིས་རྫས་རྡུལ་ཕྲ་རབ་འདི་ཆ་མེད་ཡིན་ལབ་ཡ་འདི་མ་རེད། འདི་ཆ་བཅས་རེད། ཆ་བཅས་ཡིན་པའི་རྒྱུ་མཚན་ག་རེ་ལབ་ན་ཁོ་ལ་ཕྱོགས་ཀྱི་ཆ་འདུག་བ། ཕྱོགས་ཀྱི་ཆ་མེད་ན་རྫས་རྡུལ་གཞན་འཕྲད་ནས་ཡོང་དུས་ཆེ་རུ་ག་འདྲས་འགྲོ་རེད། ཚང་མ་ཕྱོགས་གཅིག་རྐྱང་རྐྱང་དུ་འཕྲད་ནས་བསྡད་རེད་པས། ག་འདྲས་རེད་པས་ཟེར་ད། ད་འདི་ལ་ཡོང་དུས་རྩོད་པ་ཞེ་དྲག་ཡོད་རེད། འདི་བར་དུ་དེ་རེད་སོང་ཨ། འོ་ད་ཨ་ལེ་སྔོན་ལ་ད་ལྟ་ད་ག་ཟེ་ཅིག་དོགས་པ་ཅིག་ཞུས། ད་གཞི་ནས་མར་འགྲོ་ན། འོ་ཡ། ད་འདི་རེད། རྡུལ། འདི་འགྲིག་སོང་ཨ། དེ་དོགས་རྟགས་ཅིག་བརྒྱབ་ནས་བཞག་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་ཀྱི་མཚན་གཞི་དེ་ཚོ་ལ་དོགས་རྟགས་བརྒྱབ་ནས་དཔྱད། དེ་སྐད་དུ་མཛོད་ཀྱི་འགྲེལ་བཤད། ད་དེ་རྒྱབ་རྟེན་ཁུངས་རེད། ད་ལུང་ད་ཀློག་ཤ་འགྲིག་རེད། དེ་སྐད་དུ་མཛོད་ཀྱི་འགྲེལ་བཤད་ཚིག་ངན་རྗེས་འབྲང་ལས། རྡུལ་ཕྲ་རབ་ནི་རྣམ་པ་གཉིས་ཏེ། རྫས་ཀྱི་རྡུལ་ཕྲ་རབ་དང་བསགས་པའི་རྡུལ་ཕྲ་རབ་བོ། དེ་ལ་རྫས་ཀྱི་རྡུལ་ཕྲ་རབ་ནི་ཐམས་ཅད་པས་ཕྲ་བ། ཐམས་ཅད་པས་ཟེར་པ་དང་པས་ཟེར་དེ་ཐམས་ཅད་ཀྱི་ནང་ནས་ཞེས་པའི་དོན་རེད། ཐམས་ཅད་ཀྱི་ནང་ནས་ཕྲ་བ། ཐོགས་པ་ཕྲ་བ་ཡིན་པ་བྱས། ཐོགས་པ་དང་བཅས་པའི་གཟུགས་ཀྱི་ཡན་ལག་ཡིན་ཟེར་སོང་བ། ཐོགས་བཅས་ཀྱི་གཟུགས་ཀྱི་ཡན་ལག་ཡིན། ཡན་ལག་སྟེ། གང་ཞིག་གཟུགས་གཞན་རྣམས་བློས་ཀྱང་རབ་ཏུ་རྣམ་པར་འབྱེད་པར་མི་ནུས་པའོ་ཟེར། འོ་ཡ། དེ་ལ་རྫས་ཀྱི་རྡུལ་ཕྲ་རབ་ནི་ཐམས་ཅད་པས་ཕྲ་བ་ཐོགས་པ་དང་བཅས་པའི་གཟུགས་ཀྱི་ཡན་ལག་སྟེ། གང་ཞིག་གཟུགས་གཞན་རྣམས་བློས་ཀྱང་རབ་ཏུ་རྣམ་པར་དབྱེ་བར་མི་ནུས་པའོ། དེ་ཉིད་ཀྱི་ཕྱིར། དེ་ཚོ་ཚིག་དེ་ཚོ་ཤེས་དགོས་ད། ཡི་གེ་འདྲ་པོ་ཞིག་འདུག་ཨ། དེ་ཉིད་ཀྱི་ཕྱིར་ཟེར་དུས་དེ་འདྲས་སོང་ཙང་ཟེར་དགོས་རེད། རྒྱུ་མཚན་དེ་འདྲས་ཡིན་ཙང་ཟེར་དགོས་རེད། དེ་ཚོ། དེ་ཉིད་ཀྱི་ཕྱིར། དེས་ཆ་ཤས་མེད་པས་དེ་ལ་གཟུགས་ཀྱི་མཐའ་ཞེས་བྱ་སྟེ། ད་རྒྱུ་མཚན་འདི་བཀོད་དོ། ཆ་ཤས་མེད་པའི་ཆ་ནས་གཟུགས་ཀྱི་མཐའ་ལབ་སོང་ཨ། འོ་དེ་རྟགས་བརྒྱབ་ཤག་སྤེན་ཚིག་གི། མཛོད་འགྲེལ་གྱི་ནང་ལ། མཛོད་ཀྱི་འགྲེལ་བཤད་ཚིག་ངན་ནང་ལ། ཨ་ནི། རྫས་ཀྱི་རྡུལ་ཕྲ་རབ་དེ་ཆ་ཤས་མེད་པ་ཁས་ལེན་སོང་བ། ཆ་མེད་ཁས་ལེན་སོང་བ་དེ། ཆ་ཤས་མེད་པས་ལབ་སོང་བ་དེ་དོགས་རྟགས་རྒྱག་ཤག་ད་གྲུབ་མཐའ་གོང་མས་དེ་ལ་རྟགས་གསལ་མང་པོ་བཏང་གི་རེད། ཆ་ཤས་མེད་པས་དེ་ལ་གཟུགས་ཀྱི་ཐུང་མཐའ་ཞེས་བྱ་སྟེ། སྐད་ཅིག་མ་ཆད་མེད་པས་སྐད་ཅིག་མ་དུས་ཀྱི་མཐའ་ཉིད་ཡིན་པ་བཞིན་ནོ། དཔེར་ན། དུས་ཀྱི་ནང་ནས་དུས་སྐད་ཅིག་ཆ་མེད། ག་ས། དུས་མཐའི་སྐད་ཅིག་མ་འདྲ་པོ་དེ་རྫས་ཀྱི་ཐོག་ནས་སྐད་ཆ་བཤད་ན་རྫས་དུས་ཆ་མེད་དེ་རེད་གསུངས་རེད། ཡིན་པ་བཞིན་ནོ། དེ་བར་དུ་རྫས་རྡུལ་ཕྲ་རབ་བཤད་ཚར་རེད། ད་དེ་ནས་འདུས་པའི་ཕྲ་རབ་དེ་བཤད་པ་དེ། འདུས་པའི་རྡུལ་ཕྲ་རབ་ནི་གང་ལས་ཆེས་ཕྲ་བའི་འདུས་པ་གཞན་མེད་པ་ཚོགས་པའི་ཡན་ལག་སྟེ། དཔེ་གསལ་པོ་འདུག་བ། ཚོགས་པ་གཅིག་གི་ནང་ལ་ཡོད་པའི་ཡན་ལག་ཆ་ཤས་ཅིག་རེད་ལ། ཚོགས་པའི་ཡན་ལག་སྟེ། གཟུགས་གཞན་གྱིས་གཞོམ་པར་མི་ནུས་པ་གང་ཡིན་པའོ་གསུངས་བཞག་གཟུགས་ཅན་གཞན་གྱིས་གཞོམ་ཐུབ་ཀྱི་མ་རེད་ཞེས་བྱུང་། འོ་ད་དེ་བར་དུ་རྒྱབ་རྟེན་གྱི་ལུང་འདི་བྱས། ད་དེ་འོག་དེ། མངོན་པ་གོང་མའི་གཞུང་དུ། ད་དེ་དཔེ་ཚོན་ཁྲ་རྒྱག་ཨ། ད་མངོན་པ་འོག་མ་བཤད་ཚར་ད། མངོན་པ་འོག་མའི་གི་རྡུལ་ཕྲ་རབ་འདོད་ག་ས་རྡུལ་འདོད་སྟངས་དེ་ཚོ་ཆ་ཚང་བཤད་ཚར། ད་མངོན་པ་གོང་མ། མངོན་པ་གོང་མ་ཟེར་དུས་ཙམ་པ་ག་བ་གོ་གི་ཡོད་རེད། ཆོས་མངོན་པ་ཟེར་དུས་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོར་བྱས་པ་ཡིན་པ་ཅིག་གོ་དགོས་རེད་བ། མངོན་པ་འོག་མ་ཟེར་དེ་བྱེ་མདོ་གཉིས་བཞག་ན། གོང་མ་ཟེར་དེ་སེམས་ཙམ་པ་དང་དབུ་མ་པ་གཉིས་རེད། དབུ་སེམས་གཉིས་ལ་ཡར་འགྲོ་གི་རེད། རེད་བ། དབུ་སེམས་གཉིས་ཀྱི་ལུགས་ཀྱི་ཆོས་མངོན་པ་དེ། མངོན་པ་དེ་མངོན་པ་གོང་མ་ཆགས་འགྲོ། མངོན་པ་གོང་མ། འོ་ད་དེ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཆོས་མངོན་པ་དེ་ཆོས་འོག་མ་ག་ས་མངོན་པ་འོག་མ། དེའི་ལྟ་གྲུབ་དེ་མངོན་པ་འོག་མའི་ལྟ་གྲུབ་བྱས། ཐེག་པ་ཆེན་པོའི་གི་ཆོས་མངོན་པ་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ཆོས་མངོན་པ་དེ་མངོན་པ་གོང་མ་བྱས། རེད་བ། འོ་ད་དེ་རེད། མངོན་པ་གོང་མའི་གཞུང་དུ་རྡུལ་ཕྲ་རབ་ཀྱི་རྣམ་གཞག་ཇི་ལྟར་གསུངས་པའི་ཚུལ་ནི་ཟེར་དུས་ད་སྡེ་ཚན་མི་འདྲ་བ་ལས་རེད། ད་མངོན་པ་གོང་མ་ཚོ་གིས་རྡུལ་ཕྲ་རབ་ཅེས་པ་ག་འདྲ་ཅིག་ལ་བཞག་གི་རེད་ལབ་ན། ཇི་ཙམ་བཤིག་ཀྱང་ཐུག་པ་མེད་ཅིང་། རགས་པའི་གཟུགས་ལ་བློས་ཇི་ཙམ་དབྱེ་བར་ནུས་ཀྱི་བར་དུ་ཆ་ཤས་སུ་རྣམ་པར་ཕྱེ་བའི་ཆུང་མཐའ་ཡིད་ངོར་སྣང་བའི། ད་དེ་གསལ་པོ་ཞེ་པོ་འདུག་སྟེ། ཆ་བཅས་ཀྱི་གཟུགས་ཤིག་ལ་འདོད་ཟེར་དུས། མངོན་པ་གོང་མའི་ལུགས་ལ་རྡུལ་ཕྲ་རབ་ཡིན་ན་ཆ་བཅས་ཡིན་པས་ཁྱབ་ལབ་དགོས་འདུག་བ། ཡ། ད་དེ་ཁྱེད་ཚོ་མཚན་ཉིད་དེ་ལ་ཨང་ཀི་བྲིས་ཡ། དེ་བྲིས་ཡ། རྡུལ་ཕྲ་རབ་ཅེས་པ་བྱས། དང་པོ་འདིར་བཞག་ཇི་ཙམ་བཤིག་ཀྱང་ཐུག་པ་མེད་ཟེར་ད། ག་ཚོད་མར་བཤིག་པ་ཡིན་ན་ཡང་ཆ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 ་ཡིན་དུས་ཙམ་པ། ཆ་དེ་ལ་ཐུག་ཡ་མེད་དེ་ཡིན་ཅིག་ཇི་ཙམ་བཤིག་ཀྱང་ཐུག་པ་མེད་ཅིང་བྱས། རགས་པའི་གཟུགས་ལ་ཟེར་ནས། ད་གཟུགས་རགས་པ་འདྲ་པོ་གཅིག་ལ། ཨ་ནི། གཟུགས་ཁོ་རང་སྒང་ནས་ཆ་ཕྱེ་ཡ་ད་ཡིན་ད་ཡིན། བློས་ཀྱང་ཆ་ཕྱེ་ནས་རེད་བ། རགས་པའི་གཟུགས་ལ་བློས་ཇི་ཙམ་དབྱེ་བར་ནུས་ཀྱི་བར་དུ། ག་ཚོད་མར་ཆ་ཕྱེ་གི་དབྱེ་བ་ཕྱེ་ཡོད་ཚུལ་ཡོད་བར་དུ། ཕྱེ་བར་ནུས་ཀྱི་བར་དུ་ཆ་ཤས་སུ་རྣམ་པར་ཕྱེ། དེ་འདྲའི་གི་རྣམ་པར་ཕྱེ་བའི་ཆུང་མཐའ་གཅིག་ལ་ཐུག་བློའི་ངོས་ནས་རེད་ད། བློའི་ངོས་ནས་ཆ་ཕྱེ་བའི་སྐབས་ལ། ཆུང་མཐའ་གཅིག་ལ་ཐུག་དེ་འདྲ་བ་དེ་དབང་ཤེས་ལ་སྣང་མ་ཐུབ་པ་བྱས། ཡིད་ངོར་སྣང་བསྡད་མཁན་གཅིག་ཨང་ཀི་གསུམ་པ་བྲིས་དང་། ཨང་ཀི་གཉིས་པ་ག་རེ་སོང་། རགས་པའི་གཟུགས་ལ་བློས་ཇི་ཙམ་དབྱེ་བར་ནུས་ཀྱི་བར་དུ་ཆ་ཤས་སུ་རྣམ་པར་ཕྱེ་བའི་ཆུང་མཐའ། དེ་བར་དུ་ཨང་ཀི་གཉིས་པ་བྱས། ཡིན་གཅིག་མིན་གཅིག་བྲིས་ཨ། པེན་སིལ་གྱིས་ཨང་ཀི་གཅིག་དེ་ནས་དེ་བར་དུ། དེ་ནས་དེ་བར་དུ་ཨང་ཀི་གཉིས་ཟེར་བྲིས་ན་གོ་བ་ལེན་ཡ་ལ་དཔེ་ཁྱད་པར་ཡོད་རེད། ཚིག་གི་བཅད་མཚམས་ཁོ་རང་ཡག་པོ་མ་ཤེས་ན་གོ་བ་འཁྲུག་འགྲོ་གི་རེད། ཡ། ཨང་ཀི་གཉིས་པ་དེ་ག་ནས་ག་གི་བར་དུ་རེད་འདུག་རགས་པའི་གཟུགས་ལ་བློས་ཇི་ཙམ་དབྱེ་བར་ནུས་ཀྱི་བར་དུ་ཆ་ཤས་སུ་རྣམ་པར་ཕྱེ་བའི་ཆུང་མཐའ། དེ་བར་དུ་རེད་ད། ཨང་ཀི་གཉིས། ཡིད་ངོར་སྣང་བའི་ཆ་བཅས་ཀྱི་གཟུགས་གསུམ་པ་བྲིས། ཡིད་ངོར་སྣང་བའི་ཆ་བཅས་ཀྱི་གཟུགས། དེ་ཟེར་དུས་དབང་ཤེས་ལ་སྣང་ཐུབ་ཀྱི་ཡོད་ས་མ་རེད། ཡིད་ཤེས་རྐྱང་པ་ལ་སྣང་ཐུབ་ཡ། ཡིད་ངོར་སྣང་བ་ཡིན་པ་གཅིག་ལ་ཆ་བཅས་ཀྱི་གཟུགས་ལ་རེད་ད། ཆ་མེད་ཀྱི་གཟུགས་ཡོད་མ་རེད་ད། རེད་སོང་ཨ། མངོན་པ་གོང་མའི་ལུགས་ལ་ཆ་མེད་ཀྱི་གཟུགས་ཡོད་མ་རེད། གཟུགས་ཡིན་ན་ཆ་བཅས་ཡིན་པས་ཁྱབ། དེ་མ་ཟད་དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཡིན་ན་ཆ་བཅས་ཡིན་པས་ཁྱབ་ལབ་རེད་བ། མྱུ་གུ་ཆོས་ཅན། ཆ་བཅས་ཡིན་ཏེ་ཤེས་བྱ་ཡིན་པའི་ཕྱིར་ཟེར་བ་རེད་བ། ཤེས་བྱ་ཡིན་ན་ཆ་བཅས་ཡིན་པས་ཁྱབ་ཟེར་ད། འོ་ད་དེ་རེད། སྣང་བའི་ཆ་བཅས་ཀྱི་གཟུགས་ཤིག་ལ་འདོད་དེ། ད་གཞི་ནས་འདི། ཆོས་མངོན་པ་ཀུན་ལས་བཏུས་པའི་བཤད་པ་ལས། ད་ཁུངས་གཏུགས་ས་ཀྱི་ལུང་དེ་ཆོས་མངོན་པ་ཀུན་བཏུས་ལ་སོང་ཨ། དེ་ཀུན་བཏུས་མཛད་མཁན་དེ་སློབ་དཔོན་ཐོགས་མེད་རེད་བ། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཆོས་མངོན་པ་ཀུན་ལས་བཏུས་པའི་བཤད་པ་ལས། འོ་ད་འདི་རེད། ཀུན་ལས་བཏུས་པའི་བཤད་པ་ལས་ཀྱང་། ད་ག་ལ་སོང་། བཤིག་ན་མུ་ཐུག་པ་མེད་པའི་ཕྱིར་རོ། ཅེས་ད་གིན། རྡུལ་ཕྲ་རབ་ལ་ཁྱད་ཆོས་གསུམ་བཤད་པའི་ཁྱད་ཆོས་དང་པོ་དེ་སྟོན་སོང་ཨ། བཤིག་ན་མུ་ཐུག་པ་མེད་པའི་ཕྱིར་རོ། ད་ཟེར་དུས་ཆ་ཤས་མར་བཤིག་པ་ཡིན་ན། མུ་ཟེར་དུས་མཐའ་ལ་ཟེར་བ་རེད། མ་ཞབས་ཀྱུ་མུ་ཟེར་དུས་མཐའ། རེད་བ། མུ་གསུམ་མུ་བཞི་ཟེར་དུས་མཐའ་གསུམ་མཐའ་བཞི་ལ་བ། མུ་ཟེར་དུས་མཐའ། ཐུག་པ་མེད་ཟེར་དེ་ མཐའ་དེ་བར་དུ་སླེབས་སོང་ཟེར་ཐུག་ཡ་ཡོད་མ་རེད་ལབ་རེད། འོ་ད་འདི་གི་ཁྱད་ཆོས་གསུམ་གྱི་ནང་ནས་ཁྱད་ཆོས་དང་པོ་དེ་འདི་བསྟན་སོང་ཨ། བཤིག་ན་མུ་ཐུག་པ་མེད་པའི་ཕྱིར་རོ་བྱས། ད་ཁྱད་ཆོས་གཉིས་པ་འདི་བསྟན་ཏེ། བློའི་མཐར་རབ་ཏུ་ཆས་ནས། བློའི་ཕ། ཡིད་བློའི་ངོས་ནས་ཆ་ཆད་ཡོང་དུས་ཨ་ནི་ཐ་མ་ཐུག་བསྡད་ཡ་གཅིག་རེད་བ། བློའི་མཐར་རབ་ཏུ་ཆས་ནས་བྱས། རྡུལ་ཕྲ་རབ་ཏུ་རྣམ་པར་བཞག་ཅེས་བྱ་བ། རྡུལ་ཕྲ་རབ་ལ་བཞག་བསྡད་མཁན་རྣམ་པར་བཞག་ཅེས་བྱ་བ་ནི། བློས་ཇི་ཙམ་དུ་ཆ་ཤས་ཀྱིས་བཤིག་པའི་མཐར་རབ་ཏུ་རྣམ་པར་དབྱེ་བར་ནུས་པ་དེ་ཙམ་དུ་རྡུལ་ཕྲ་རབ་ཏུ་རྣམ་པར་འཇོག་པར་བྱེད་པའོ་ཞེས་འབྱུང་བ་ལྟར་རོ། དེ་རེད། དེ་མ་གཏོགས་ཆ་བཅས་ཡིན་པའི་གི་ལུང་གསལ་པོ་ཅིག་གསུངས་མ་སོང་། ད་ཡིན་ནའི་འོག་ལ་ཡོང་གི་རེད། ད་དེ་སུ་གོ་བ། ཞེས་འབྱུང་བ་ལྟར་རོ། དེ་བར་དུ་ལུང་བྱས། ད་དེ་ནས་ཡང་གལ་ཆེ་བ་ཅིག་འདི་རེད། ད་ལྟ་ང་རང་ཚོ་རྡུལ་གྱི་སྐད་ཆ་བཤད་ཡོང་དུས་རྡུལ་ཕྲ་རབ་བར་དུ་སྐད་ཆ་དེ་བཤད་རེད་དེ། རྡུལ་ཕྲ་རབ་དེ་ལ་དབྱིབས་ཡོད་རེད་པས། བཟོ་ལྟ་ཡོད་རེད་ཡོད་མ་རེད་པས་ཟེར་ད་སྐད་ཆ་སླེབས་ཏེ། དེ་རྟགས་ཅིག་བརྒྱབ། རྡུལ་ཕྲ་རབ་ལ་དབྱིབས་ཡོད་མེད་ནི་སླེབས་སོང་བ་དེ། རྡུལ་ཕྲ་རབ་ལ་དབྱིབས་ཡོད་མེད་ཀྱི་སྐད་ཆ་ག་འདྲ་བཤད་ཀྱི་རེད་ལབ་ན། ཡིན་གཅིག་མིན་གཅིག་ཚོད་ལྟ་རྒྱག་བུམ་པ་ལྟ་བུའི་ཚོགས་པའི་ནང་གི་རྡུལ་ཕྲ་རབ་རྣམས་ཕན་ཚུན་རྫས་ཐ་དད་ཡིན། ད་འདི་འདྲའི་གསལ་པོ་བྱོས་ད། བུམ་པ་ལྟ་བུའི་ཚོགས་པའི་ནང་གི་རྡུལ་ཕྲ་རབ། ད་ལས་སླ་པོ་ལབ་ན་ས་ཡི་རྡུལ་ཕྲ་རབ། ཆུ་ཡི་རྡུལ་ཕྲ་རབ། རླུང་གི་རྡུལ་ཕྲ་རབ། མེ་ཡི་རྡུལ་ཕྲ་རབ། གཟུགས་སྐྱེ་མཆེད། སྒྲ་ཡི་དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱ་སྐྱེ་མཆེད། གང་ལྟར་འབྱུང་བ་བཞིའི་རྡུལ་ཕྲ་རབ་བཞི། འབྱུང་འགྱུར་གྱི་རྡུལ་ཕྲ་རབ་བཞི་དེ་ཚོ་ཚང་མ་ག་རེ་ཡིན་ས། རྫས་ཐ་དད། ཕན་ཚུན་རྫས་ཐ་དད་ཡིན་ས། གསལ་པོ་གཅིག་འདི་འདུག་ཕན་ཚུན་རྫས་ཐ་དད་ཡིན་ཡང་། ད་གནད་འགག་དེ་འདི་གསུངས་འདུག་ད། ཐམས་ཅད་ཀྱི་དབྱིབས་ཟླུམ་པོ་ཡིན་པ་ལ་ཁྱད་པར་མེད་གསུངས་ཤག་ཡ། ཐམས་ཅད་ཀྱི་དབྱིབས་ག་རེ་ཡིན་ས། ཟླུམ་པོ་ཡིན་ཟེར་སོང་ཨ། ད་འདི་གསུང་མཁན་དེ་འདིར་དང་མངོན་པ་ཀུན་བཏུས་ནང་ལ་གསུངས་རེད་ད། ཐམས་ཅད་ཀྱི་དབྱིབས་ག་རེ་ཡིན་ས། ཟླུམ་པོ་ཡིན་པ་ལ་ཁྱད་པར་མེད། ད་དེ་པེན་སིལ་གྱི་རྟགས་བརྒྱབ། ཐོག་རྟགས་ཅིག་བརྒྱབ་ད་ཡིན་ན། ཡ། ས་ཡི་རྡུལ་དེ། ས་ཡི་རྡུལ་ཕྲ་རབ་དེ་ཡང་དབྱིབས་ག་རེ་ས། ཟླུམ་པོ། ཆུ་ཡི་རྡུལ་ཕྲ་རབ་ཡང་དབྱིབས་ཟླུམ་པོ། མེ། དེ་ནང་བཞིན་གྱི་རླུང་། དེ་ནང་བཞིན་གྱི་གཟུགས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། དེ་ཚོ་ཚང་མ་གི་རྡུལ་ཕྲ་རབ་དེ་ཟླུམ་པོ་ཡིན་ཟེར་གྱི་འདུག་ད་ས་དེ་ཡིན་པ་ཆ་ཞོག་ཆུ་ཡིན་པ་ཆ་ཞོག་མེ་ཡིན་པ་ཆ་ཞོག་རླུང་ཡིན་པ་ཆ་ཞོག་རེད་བ། རེད་བ། ད་གཟུགས་སྐྱེ་མཆེད་ཡིན་པ་ཆ་ཞོག་དྲིའི་རོ་སྐྱེ་མཆེད་དེ། དྲི་ཡི་རྡུལ་ཕྲ་རབ་དེ་ཨ་ནི་དབྱིབས་ཟླུམ་པོ་ཡིན་པ་དེ་ག་འདྲས་སྒྲུབ་དགོས་རེད་ད། དྲི་མ་རེད་བ། དྲི་མ་གི་རྡུལ་ཕྲ་རབ་སྐད་ཆ་བཤད་དགོས་རེད་བ། ད་དེ་ནང་བཞིན་རོ་རེད་བ། རོ་ཡི་རྡུལ་ཕྲ་རབ། ད་རེག་བྱ། རེག་བྱ་ཡི་རྡུལ་ཕྲ་རབ་ཡོད་རེད་བ། འོ་དེ་ཚོ་སྤྲད་དེ་དབྱིབས་ཟླུམ་པོ་ཡིན་པ་ག་འདྲས་ཟེར་བ་རེད། དེ་དོགས་རྟགས་རྒྱག་ནས་བཞག་དེ་དཔྱད་པ་བྱས། དེ་མ་ཟད་བྱུང་ན། དེང་རབས་ཚན་རིག་གིས་རྡུལ་ཕྲན་ཆ་མེད་ལ་དབྱིབས་ཟླུམ་པོ་ཡིན་པའི་ཁྱབ་པ་ཁས་ལེན་གྱི་ཡོད་དམ་མེད། དེ་ཡང་དཔྱད་པ་བྱས་པ་རེད་སོང་ཨ། འདུག་མ་བསྡུར་ནས་རྟགས་གསལ་བཏང་ན་རྟགས་གསལ་ཟབ་པོ་སླེབས་ཀྱི་ཡོད་རེད་ད། དེ་རེད་སོང་ཨ། རེད་སོང་ཨ། འོ་ད་འདི་ཚོ་གྲས་དེ་ཏོག་ཙམ་ཁག་པོ་འདུག་བ། དེ་ཁག་པོ་ཞེ་དྲག་རེད། འོ་དེ་རེད། ད་ཡང་ངས་རྟགས་གསལ་ཡང་བསྐྱར་ཅིག་བཏང་ག་ད་ད་ལྟ་ག་རེ་ཟེར་སོང་། རྡུལ་ཕྲ་རབ་འདི་ཚོ། རྡུལ་ཕྲ་རབ་ལ་དབྱིབས་ཡོད་མེད་སྐད་ཆ་བཤད་པའི་ཁ་ཐུག་དེ་ལ། རྡུལ་ཕྲ་རབ་འདི་ཚོ་ཨ་ནི་ག་རེ་ཟ། ཕན་ཚུན་རྫས་ཐ་དད་ཡིན། དེ་ཡིན་པ་ཆ་ཏན་ཏན་ཡིན་གྱི་རེད་ད། ས་ཡི་རྡུལ་ཕྲ་རབ། ཆུའི་རྡུལ་ཕྲ་རབ། མེའི་རྡུལ་ཕྲ་རབ། འདིར་ད་བུམ་པའི་ཚོགས་པ་ན་ཡོད་པ། བུམ་པའི་ཚོགས་པ་ན་ཡོད་པའི་ས་ཡི་རྡུལ་ཕྲ་རབ། དབྱིབས་ཀྱི་ག་ས་ས་ཆུའི་རྡུལ་ཕྲ་རབ་འདི་ཚོ་རྫས་ཐ་དད་ཡིན་ད་ཡིན་པ་ཆ་ཞོག་རེད་བ། ད་བུམ་པ་ལྟ་བུའི་ཚོགས་པའི་ནང་ལ་ཡོད་པའི་ས་ཡི་རྡུལ་ཕྲ་རབ་ཟེར་གྱི་ད་ཆུང་ཤོས་ཅིག་ཡོད་རེད་བ། ཆུང་ཤོས་ཅིག་ཡོད་རེད་བ། འོ་དེ་འདྲས་དེ་ལ་དབྱིབས་ཡོད་ཟེར་སོང་ཨ། དབྱིབས་ཡོད་ཟེར་སོང་ཨ། དབྱིབས་ཡོད་ལབ་པ་ཡིན་པ་ཡིན་ན། ཨ་ནི་ཡ། དེ་འདྲ་བའི་རྡུལ་ཕྲ་རབ་དེ་ཆོས་ཅན། ཨ་ནི་ཡ། ཁྱོད་ལ་གཟུགས་སུ་རུང་བ་ཡོད་པར་ཐལ། རྡུལ་ཕྲ་རབ་ལ་རེད་ད། རྡུལ་ཕྲ་རབ་དེ་ཡི་ནང་ལ། ག་ས་གཟུགས་སུ་རུང་བ་ཡོད་པར་ཐལ་འདོད་བྱས། དེ་བཤད་མི་དགོས་པ་བྱས། ད་གཟུགས་སུ་རུང་བ་ཡོད་པ་མ་ཟད་གཟུགས་ཀྱི་སྐྱེ་མཆེད་ཡོད་པར་ཐལ་བཏང་ལ། གཟུགས་ཀྱི་སྐྱེ་མཆེད་ཡོད་པར་ཐལ། དབྱིབས་ཡོད་པའི་ཕྱིར། གཟུགས་ཀྱི་སྐྱེ་མཆེད་ཡོད་པར་ཐལ། ག་རེ། དབྱིབས་ཡོད་པའི་ཕྱིར། དབྱིབས་ཡོད་རེད་བ། དབྱིབས་མེད་ན་དེའི་དབྱིབས་ཟླུམ་པོ་ཡིན་ག་འདྲས་ལབ་ག་དབྱིབས་མེད་ཡིན་ན་དབྱིབས་དེ་ཟླུམ་པོ་ཡིན་དེ་འདྲས་ལབ་ཡ་ཡོད་རེད་བས། ཁོ་ལ་བཟོ་ལྟ་ཁྱོན་ནས་མེད་ཡིན་ནའི་བཟོ་ལྟ་དེ་ཡག་པོ་ཞེ་དྲག་ཡོད་རེད་ལབ་ཡ་ཡོད་རེད་བས། བཟོ་ལྟ་མེད་ན་ཡག་སྡུག་སྐད་ཆ་བཤད་ཡ་ཡོད་མ་རེད་བ། ཟླུམ་པོ་དང་རིང་པོ་སྐད་ཆ་བཤད་ཡ་ཡོད་མ་རེད་བ། འོ་ན་དེ་འདྲས་ཀྱི་བུམ་པའི་ཚོགས་པ་ན་ཡོད་པའི་ཨ་ནི་ག་རེ་ཟ་ས་ཡི་རྡུལ་ཕྲ་རབ་དེ་ཆོས་ཅན་ཟེར། ཁྱོད་ལ་དབྱིབས་ཡོད་པར་ཐལ། གཟུགས་ཀྱི་སྐྱེ་མཆེད་ཡོད་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡོད་པར་ཐལ། འོ་དེ་རེད་ད། མིག་ཤེས་ཀྱི་གཟུང་བྱ་ཡོད་ན་མིག་ཤེས་ཀྱིས་མཐོང་ཐུབ་པར་ཐལ། ཨ་ལས་མིག་ཤེས་ཀྱིས་མཐོང་མ་ཐུབ། མིག་ཤེས་ཀྱི་གཟུང་བྱ་འདི་ནང་ལ་ཡོད་དེ་འདྲ་ཡིན་པས། མིག་ཤེས་ཀྱི་གཟུང་བྱ་ཡོད་པར་ཐལ། ཡོད་ན་ཡོད་མཁན་དེ་མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། ཡིན་ན་དེ་འདྲ་དེ་མིག་ཤེས་ཀྱིས་བཟུང་བར་ཐལ། རོ། དེ་མིག་ཤེས་ཀྱིས་བཟུང་ན་དེ་འདྲ་གི་རྡུལ་ཕྲ་རབ་དེ་མིག་ཤེས་ཀྱིས་བཟུང་བར་ཐལ། འོ་ན་རྡུལ་ཕྲ་རབ་དེ་མིག་ཤེས་ཀྱིས་བཟུང་ན་ཡིད་ཤེས་ཁོ་ན་ལ་སྣང་བ་མ་ཡིན་པར་ཐལ། མིག་ཤེས་ལ་ཡང་སྣང་བའི་ཕྱིར། དེ་ད་ཁྱེད་ཞུ་ཡ། ཝེ་ནང་པའི་ཚན་རིག་པ་ཚོ་ད་ཁྱེད་ཞུ། དབྱིབས་ཡོད་ན་མིག་ཤེས་ཀྱི་གཟུང་བྱ་ཡོད་པས་མ་ཁྱབ་ན་དབྱིབས་ཆོས་ཅན་གཟུགས་སྐྱེ་མཆེད་ཀྱི་མཚན་གཞི་མ་ཡིན་པར་ཐལ། ཁྱོད་ལ་ཆ་གཉིས་ཡོད་པའི་ཕྱིར། འོ་ཡ། བྱས་ཙང་དབྱིབས་ཁ་སང་བཞག་སོང་བ། གཟུགས་སྐྱེ་མཆེད་ལ་དབྱེ་ན་གཉིས། དབྱིབས་དང་ཁ་དོག་གཉིས་ཟེར་མ་རེད་པས། དེར་གྱུར་པའི། ད་ཡ། དེར་གྱུར་པའི། དེར་གྱུར་པའི་དབྱིབས་དང་ཁ་དོག་གཉིས། ད་ལྷན་པ་ཞིག་རྒྱག་དགོས། ཡ་ཡ་ཙེ། ད་ངས་ཡང་ད་དོགས་ད་བསླང་རྒྱུ་དེ་དོགས་ད་ཅིག་རྒྱག་ནས་བཞག་ད་ཅིག་རྩོད་ད། ད་རྟགས་གསལ་མང་པོ་བཏང་ཡང་འདུག་བ། ད་ངས་དོགས་པ་གཉིས་བསླངས་ཡིན་ད། དོགས་པ་གཉིས་ག་ལ་རེད། དྲི་ཡི་རྡུལ་ཕྲ་རབ། རོ་ཡི་རྡུལ་ཕྲ་རབ། རེག་བྱ་གི་རྡུལ་ཕྲ་རབ་འདི་ཚོ་ལ། དབྱིབས་ཟླུམ་པོ་ཡིན་དགོས་ཡ་ག་རེ་བྱས་རེད་གཅིག་བྱས། མ་གཞི་ནས་རྡུལ་ཕྲ་རབ་འདི་ཚོ་ལ་དབྱིབས་ཡོད་ན་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཡོད་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡོད་པར་ཐལ། ཡོད་ན་མིག་ཤེས་ཀྱིས་གཟུང་ཐུབ་ཡ་ཅིག་ཡོད་པར་ཐལ། ཡོད་ན་དེ་འདྲ་དེ་མིག་ཤེས་ཀྱིས་བཟུང་བར་ཐལ། ཨ་ནི་ཡིད་ཤེས་ཁོ་ན་ལ་སྣང་བ་མ་ཡིན་པར་ཐལ་ཟེར་ད་རྟགས་གསལ་མང་པོ་བཏང་སོང་ཨ། འོ་འདི་ཚོ་བྲིས་ཏེ་དཔྱད་པ་བྱེད་ཤོག་ཨ། དེ་དོགས་ད་རྒྱག་ནས་བཞག་ད་འདི་འགྲིག་པ་བྱས། ད་འདི་འོག་ཏུ་འགྲོ་ད། ད་འདི་ཨ་ལས་ཡིན་གྱི་འདིར་དོགས་པ་རྒྱག་ས་དེ། ཐམས་ཅད་ཀྱི་དབྱིབས་ཟླུམ་པོ་ཡིན་ལ་ཟེར་ཏེ། ཐམས་ཅད་ཟེར་ཡ་དེ་རྡུལ་ཕྲ་རབ་ཚང་མ་ལབ་རེད་བ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ཚང་མ་དབྱིབས་ཟླུམ་པོ་ཡིན་ལབ་རེད་བ། འདི་གང་ཡིན་ན་ཡིན་དགོས་པའི་རྒྱུ་མཚན། འདིར་རྡུལ་ཕྲ་རབ་རྣམས་ཐམས་ཅད་དབྱིབས་ཟླུམ་པོ་ཡིན་པ་ལ་ཁྱད་པར་མེད་པར་གསུངས་ཏེ་ཟེར། ད་ཁྱད་མཚར་ཞིག་རེད་བ། དབྱིབས་ཟླུམ་པོ་ཡིན་པར་ཐལ། ཡིན་ན་དབྱིབས་རིལ་རིལ་ཡིན་པར་ཐལ། འདོད་ལ་གོ་ཁེ་གི་རེད་བ། ད་རིལ་རིལ་འདྲ་བོ་ཅིག་ཡིན་ན་ནི་ཁོ་ལ་ཕྱོགས་ཡོད་ཀྱི་རེད་བ། རེད་བ། དེ་ཕྱོགས་མེད་ན་རིལ་རིལ་ཡིན་པ་ག་འདྲས་གཏན་འབེབས་བྱས་རེད། སྒོར་སྒོར་ཡིན་པ་དེ་ག་འདྲས་ཧ་གོ་རེད། འོ་ར་རེད་དེ་རེད། ད་འདི་འགྲིག་པ་བྱས། ད་དེ་ནས་མེད་པར་གསུངས་ཏེ་སློབ་དཔོན་ཕྱོགས་གླང་གིས་དམིགས་བརྟག་རང་འགྲེལ་ལས། ད་འདི་རེད་ཤག་ལུང་གསལ་ཤོས་གཅིག་རེད་འདི་རེད་ཤག་དེ། རྡུལ་ཕྲ་རབ་རྣམས་ནི་རྫས་གཞན་ཡིན་དུ་ཟིན་ཀྱང་། ཡིན་དུ་ཟིན་ཀྱང་ཟེར་ཚིག་འདི་གི་དོན་དག་དེ་རེད་ད་རེད། ག་ས། ཡིན་ཀྱང་ལབ་པའི་དོན་རེད། ཡིན་དུ་ཟིན་ཀྱང་ཟེར་གྱི་དོན་དག་དེ་ཡིན་ཀྱང་ལ་རེད། ཚིག་དེ་ཚོ་ཤེས་སོང་ན་ཚིག་ཕྱུག་པོ་ཆགས་ཀྱི་རེད་སོང་ཨ། ཡིན་དུ་ཟིན་ཀྱང་ཟེར་དུས་ཡིན་ཀྱང་། ད་ག་རེ་རེད་ས། འོ་དབྱིབས་ཚང་མ་ཟླུམ་པོ་ཡིན་པ་ལ་ནི་དབྱེ་བ་མེད་དོ། ད་ལུང་གསལ་ཤོས་འདི་རེད་འདུག་ད། ཧ་སོང་ཨ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ཐམས་ཅད་དབྱིབས་ཟླུམ་པོ་ཡིན་པའི་ཁུངས་ཁྱེར་ཤོག་ལབ་ན། སློབ་དཔོན་འདི་ལུང་དྲངས་དགོས་རེད་ད། དམིགས་བརྟག་རང་འགྲེལ་ལས། སློབ་དཔོན་ཕྱོགས་གླང་གི་དམིགས་བརྟག་རང་འགྲེལ་ལས། སློབ་དཔོན་ཕྱོགས་གླང་གི་དགོངས་པ་ཡིན། དེ་ཡིས་མཛད་པའི་དམིགས་བརྟག་རང་འགྲེལ་ནང་ལ་ཡོད། འོ་ད་འདི་ལབ་དགོས་རེད། དེ་རྟགས་ཅིག་བརྒྱབ་ནས་བཞག་ད་འདི་བར་དུ་འགྲིག་སོང་། ད་མངོན་པ་གོང་མའི་ལུགས་ལ་རྡུལ་ཕྲ་རབ་ཀྱི་དབྱེ་བ་ག་འདྲ་རེད་ཟེར་ན། རྡུལ་ཕྲ་རབ་ཀྱི་དབྱེ་བ་ལ་འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པ་བསྡུ་བ་ལས། ད་འཕགས་པ་ཐོགས་མེད་ཀྱིས་མཛད་པའི་གཏན་ལ་དབབ་པ་བསྡུ་བ་ཟེར་གྱི་ཡོད་རེད། རེད་སོང་ཨ། འོ་དེ་ནང་ལ་ག་རེ་གསུངས་འདུག་ལབ་ན། འོ་ཡ། མདོར་བསྡུ་ན་རྡུལ་ཕྲ་རབ་ནི་རྣམ་པ་15ཡོད། ད་15དེ་བློ་ལ་ཟེར་ཡ་ལས་སླ་པོ་ཡོད་རེད། 15ཡོད་དེ། ལས་སླ་པོ་ཞེ་དྲག་འདུག་སྟེ། མིག་ལ་སོགས་པ་དབང་པོའི་རྡུལ་ཕྲ་རབ་རྣམ་པ་ལྔ་ས་ཡ། མིག་ལ་སོགས་པ་དབང་པོའི་རྡུལ་ཕྲ་རབ་རྣམ་པ་ལྔ། དབང་པོ་ལྔ་ཨ་ཡོད། ཁ་སང་ང་རང་ཚོ་དབང་པོ་ལྔ་སྦྱངས་ཚར་བ། མིག་སོགས་དབང་པོ་ལྔ་ཡོད་རེད་བ། མིག་གི་དབང་པོ། སྣའི་དབང་པོ། སྣའི་དབང་པོ་རེད་བ། དེ་འདྲའི་གི་དབང་པོ་ལྔ་ཡི་ནང་གི་ཨ་ནི་ཡང་རྡུལ་ཕྲ་རབ་ལྔ། མིག་གི་དབང་པོའི་རྡུལ་ཕྲ་རབ་གཅིག་ལབ། སྣའི་དབང་པོའི་རྡུལ་ཕྲ་རབ་གཅིག་ལབ། འོ་དེ་འདྲས་བྱས་ནས་དབང་པོ་ལྔ་ཡི་རྡུལ་ཕྲ་རབ་ལྔ་དེ་ལྔ་བརྩིས། འགྲིག་སོང་ཨ། དེ་བྱས། ད་དེའི་སྒང་ལ་སྣོན་པའི་ག་རེ་བརྩིས་འདུག་གཟུགས་ལ་སོགས་པ་ཡུལ་གྱི་རྡུལ་ཕྲ་རབ་རྣམ་པ་ལྔ་ས། ད་དེ་གཟུགས་སོགས་ལྔ་དེ་རེད་ཡ། གཟུགས་ཀྱི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ། སྒྲ་ཡི་སྐྱེ་རྡུལ་ཕྲ་རབ། དྲི་ཡི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་རོ། རོ་ཡི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ། རེག་བྱའི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ། ཨ་ནི་ག་རེ། གཟུགས་སྐྱེ་མཆེད། སྒྲ་སྐྱེ་མཆེད། དྲི་སྐྱེ་མཆེད། རོ་ཡི་རེད། ཏག་ཏག་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ། སྒྲ་ཡི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཀྱི་རྡུལ་ཕྲ་རབ་ལྔ། བསྡོམས་པས་ག་ཚོད་རེད་སོང་། 10་བྱས། ད་འདི་སྒང་ལ་སྣོན་པ་ག་རེ་རྒྱག་འདུག་ལྔ། ལྔ་དང་། ས་ལ་སོགས་པ་འབྱུང་བ་རྣམས་ཀྱི་རྡུལ་ཕྲ་རབ་རྣམ་པ་བཞི། ད་10་སྒང་ལ་བཞི་རྒྱག་ས་ཡི་རྡུལ་ཕྲ་རབ། ཆུ་ཡི་རྡུལ་ཕྲ་རབ། མེ་ཡི་རྡུལ་ཕྲ་རབ། རླུང་གི་རྡུལ་ཕྲ་རབ་བྱས་ནས་བཞི་རྒྱག་ནས་ག་ཚོད། 14་བྱས། ད་འདི་སྒང་ལ་15་པ་དེ་གཅིག་ག་རེ་རྒྱག་དགོས་རེད། ཆོས་ཀྱི་སྐྱེ་མཆེད་དུ་གཏོགས་པའི་ད། ཆོས་ཀྱི་སྐྱེ་མཆེད་དུ་གཏོགས་པའི་གཟུགས་རྫས་སུ་ཡོད་པའི་རྡུལ་ཕྲ་རབ། ཆོས་ཀྱི་སྐྱེ་མཆེད་དུ་གཏོགས་པ་ཡིན་པ། གཟུགས་ཡིན་པ། རྫས་སུ་ཡོད་པ། གཟུགས་རྫས་སུ་ཡོད་པའི་རྡུལ་ཕྲ་རབ་གཅིག་བྱས། ད་14་སྒང་ལ་གཅིག་རྒྱག་ཡོང་དུས་ག་ཚོད། ལྔ། 15། རྡུལ་ཕྲ་རབ་འདི་གས་དེ་ཚང་མ་ག་ཚོད། འདི་གས་དེ་ཁྱོན་བསྡོམས་པས་ག་ཚོད། 15། ད་རྡུལ་ཕྲ་རབ་15་བཤད་རེད་ད། འདི་གི་ལུགས་ལ་ག་རེ་ཟ། འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པའི་བསྡུ་བའི་སྐབས་སུ་རྡུལ་ཕྲ་རབ་15་བཤད་རེད། དེ་ཚོ་ལས་སླ་པོ་འདུག་བ། ད་དེ་འདྲའི་རྡུལ་ཕྲ་རབ་15་ལས་སླ་པོ་ཡོད་རེད་དེ། 15་པོ་འདི་དག་ཐམས་ཅད་རྡུལ་ཕྲ་རབ་ཡིན་པའི་ཆ་ནས་ཡེ་ཤེས་ཁོ་ན་ལ་སྣང་བ་ཡིན་ཙང་ཚང་མ་ཆོས་ཀྱི་སྐྱེ་མཆེད་ཡིན་ལབ་དགོས་རེད། ད་ཆོས་ཀྱི་སྐྱེ་མཆེད་ཡིན་ལབ་དགོས་རེད་དེ། 15་པ་འདི་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་རྫས་སུ་ཡོད་པའི་རྡུལ་ཕྲ་རབ་ཟེར་ནས་རྣམ་པ་གཅིག་ལོགས་སུ་གསུངས་པ་རེད་ལབ་པ་རེད། ད་འདིའི་སྐོར་དེ་འོག་ལ་འགྲོ་ན། ཞེས། མིག་གི་དབང་པོའི་རྡུལ་ཕྲ་རབ་ནས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་གཏོགས་པའི་རྡུལ་ཕྲ་རབ་ཀྱི་བར། རྡུལ་ཕྲ་རབ་ཀྱི་དབྱེ་བ་15་ཡོད་པར་བཤད་ལ། འགྲིག་སོང་ངས། ད་པིན་སིལ་གྱི་རྟགས་རྒྱག་འདི་འོག་དེ། དེ་དག་སྤྱིར་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་འདུས་སོ། གསལ་པོ་འདུག་བ། དེ་དག་ཟེར་དུས་15་པོ་ཚང་མ། 15་པོ་དེ་དག་སྤྱིར་བཏང་སྐད་ཆ་བཤད་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ནང་ལ་འདུས་ཚར་རེད་ལབ་རེད། བྱས་ཙང་ཀ་རྡུལ་ཕྲ་རབ་ཡིན་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པའི་ཁྱབ་པ་བསྟན་མཁན་འདྲ་ཞིག་འདུག་བ། རེད་སོང་ཨ། འོ་དེ་རེད། ཡེ་ཤེས་ཁོ་ན་ལ་སྣང་བའི་གཟུགས། འོ་ད་དེ་རེད། ཁ་སང་ང་ཚོ་ག་རེ་ཆོས་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ཡེ་ཤེས་ཁོ་ན་ལ་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་དེ་ཡིན་པ། འོ་ད་དེ་ཡིན་དུས་དེའི་ནང་ལ་བཏང་བཞག་རེད། དེ་པིན་སིལ་གྱི་རྟགས་ཅིག་ཡོད་ད། དེ་དག་སྤྱིར་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་འདུས་སོ། དེ་འགྲིག་སོང་། ད་འདི་ཡན་ཆད་དེ་སློབ་དཔོན་ཐོགས་མེད་ཀྱི་གསུང་སྟངས་དེ་བྱས། མངོན་པ་གོང་མ་ཡིན་པ་ལ་སློབ་དཔོན་ཐོགས་མེད། ད་སློབ་དཔོན་ལེགས་ལྡན་འབྱེད་དབུ་མ་རང་རྒྱུད་པ་རེད་ད། དེ་ཚོན་ཁྲ་གི་རྟགས་བརྒྱབ། དེ་ཨང་ཀི་གཉིས་པ་བྲིས། སློབ་དཔོན་ཐོགས་མེད་དེ་སེམས་ཙམ་པ་བྱས་རེད་བ། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དེ་དབུ་མ་རང་རྒྱུད་པའི་གི་གྲུབ་མཐའ་སྨྲ་བ་བྱས། ད་ཨང་ཀི་གཉིས་པ་བྲིས་ཨ། སློབ་དཔོན་ལེགས་ལྡན་འབྱེད་ནི། གཟུགས་ཅན་རྣམས་ས་ཆུ་མེ་རླུང་བཞི་དང་། གཟུགས་དྲི་རོ་རེག་བྱ་བཞི་རྡུལ་རྫས་བརྒྱད་འདུས་པ་ལས་གྲུབ་པར་མ་ཟད། ད་འདི་ང་དོགས་པ་ཞེ་དྲག་འདུག་དེ་དོགས་རྟགས་བརྒྱབ་ནས་བཞག་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་བྱས་ན་གཟུགས་ཅན་ཡིན་ན་རྡུལ་རྫས་བརྒྱད་འདུས་པའི་བཟོ་འདྲ་ཅིག་གསུང་གི་འདུག་བ། གཟུགས་ཅན་རྣམས་ཟེར་དུས་གཟུགས་ཅན་གྱི་རིགས་གང་ཡིན་པ་དེ། ས་ཆུ་མེ་རླུང་བཞི་དང་གཟུགས་དྲི་རོ་རེག་བྱ་བཞི་རྡུལ་རྫས་བརྒྱད་འདུས་པ་ལས་གྲུབ་པ་ཡིན་ལབ་འདུག་བ། ད་གྲུབ་པར་མ་ཟད། ད་འདི་བར་དུ་འདི་བྱས། ད་འདི་ལབ་དུས་ཙམ་པ། འབྱུང་བཞིའི་རྡུལ་བཞི་བྱས། འབྱུང་འགྱུར་གྱི་རྡུལ་བཞི་བྱས། འབྱུང་བཞིའི་རྡུལ་བཞི་དང་འབྱུང་འགྱུར་གྱི་རྡུལ་བཞི་དེ་ཚོ་སྒང་ལ་ཨ་ནི་གཅིག་སྣོན་པའི་འདྲ་བོ་ག་རེ་རྒྱག་གི་ན་གཅིག་བརྒྱབ་ནས་ཨ་ནི་གཟུགས་ཅན་ཆགས་ཡོང་ཡ་དང་ཨ་ནི་གཟུགས་ཅན་དེ་ཡང་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་གཅིག་བཤད་ཀྱི་འདུག་བ། དེ་ཟེར་དུས་ཙམ་པ། གཟུགས་ཅན་རགས་པ་གང་ཡིན་པ་དེ་བཟོ་མཁན་ཟེར་ན་ཡང་འདྲ། རྩོམ་མཁན་ཟེར་ན་ཡང་འདྲ། རྩོམ་གཞིའི་གཟུགས་དེ་རྡུལ་ཕྲ་རབ་སྒང་ལ་སླེབས་སོང་བ། ད་འདི་སྐད་ཆ་བཤད་དགོས་དེ་ཟེར་ཏེ། རྩོམ་གཞི་ལབ་སོང་བ་འདི་ཤེས་དགོས་རེད་ད། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་གའོ་ཞབས་ཀྱུ་གཞི། རྩོམ་གཞིའི་རྡུལ་ཕྲ་རབ། རྩོམ་གཞིའི་རྡུལ་ཕྲ་རབ་ཟེར་རྩོམ་རྩོམ་ཟེར་ཡ་དེ་བརྩམས་པའི་ད་ལྟ་བ་རེད་བ། བརྩམས་བརྩམས་ཟེར་ཡ་དེ་བྱ་བ་བྱེད་པའི་སྐད་ཆ་རེད་བ། རྩོམ་རྒྱབ་བརྩམས་ཟེར་བརྩམས་ཟེར་ལབ་དེ་ཡིན་གཅིག་མིན་གཅིག་དེབ་འདྲ་བོ་ཅིག་དཔེ་ཆ་བརྩམས་པ་འདྲ་བོ་འདི་གོ་དགོས་མ་རེད་ད། བརྩམས་ཞེས་པ་འདི་བྱ་བ་བྱེད་པའི་དོན་རེད། རྩོམ་ཟེར་ཡ་འདི་བྱ་བ་བྱེད་བཞིན་པ་རེད། ད་རྩོམ་གཞི་ཟེར་དུས་བྱ་བ་བྱེད་མཁན་ལ་ཕར་གོ་དགོས་རེད། རེད་བ། རྩོམ་གཞིའི་རྡུལ་ཕྲ་རབ་རྣམས་ཀྱང་། འོ་ཡ་དེ་རེད་ད། ཡན་གར་བར་མི་གནས། ད་སོ་སོ་སོ་བསྡད་ཀྱི་ཡོད་མ་རེད་ལབ་རེད་ད། ཡང་ཁོང་གིས་དེ་མི་འདྲ་གསུང་གི་འདུག་བ། པིན་སིལ་གྱི་རྟགས་རྒྱག་རྩོམ་གཞིའི་རྡུལ་ཕྲ་རབ་དེ་ཚོ་ཡན་གར་བར་མི་གནས། ཡན་གར་བ་ཟེར་དུས་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་བསྡད་ཡོད་མ་རེད་ལབ་རེད། རྩོམ་གཞིའི་རྡུལ་ཕྲ་རབ་རྣམས་ཀྱང་། ཡན་གར་བར་མི་གནས་པར། རྡུལ་རྫས་བརྒྱད་འདུས། ཡང་ཡིན་འདྲ་ལབ་གོ། རྩོམ་གཞིའི་རྡུལ་ཁོ་རང་ཡང་རྡུལ་རྫས་བརྒྱད་འདུས་ཡིན་ལབ་ད། རེད་སོང་། ད་འདི་ལབ་དུས་ཙམ་པ་རྡུལ་ཕྲ་རབ་ཁོ་རང་ཡང་རྡུལ་རྫས་བརྒྱད་འདུས་ཡིན་པའི་བཟོ་འདྲ་ཅིག་གསུང་གི་འདུག་བ། རྩོམ་གཞིའི་རྡུལ་ཕྲ་རབ་རྣམས་ཀྱང་ཡན་གར་བར་མི་གནས་པར་རྡུལ་རྫས་བརྒྱད་འདུས་དང་། རྫས་ཡོད་དུ་གསུངས། བཏགས་ཡོད་མ་ཡིན་ལབ་ད། རྫས་ཡོད་ཡིན་ལབ་ད། རེད་སོང་། རྫས་ཡོད་དུ་གསུངས་ཏེ། ད་གཟུགས་ཡིན་པའི་ཆ་ནས་རྫས་ཡོད་ལ་འགྲོ་གི་ཡོད་པ་འདྲ། རྫས་ཡོད་དུ་གསུངས་ཏེ། ད་འདི་ཡི་ཁུངས་དེ་འདི་འདུག་སྟེ། རྟོག་གེ་འབར་བ་ལས། འདི་ལྟར་རྡུལ་ཕྲ་རབ་ནི་རྫས་བརྒྱད་འདུས་པའི་བདག་ཉིད་ཡིན་པས་དེ་ཡང་རྫས་ཉིད་ཡིན་པར་འདོད་ལ་ཞེས་གསུངས་ཞེས་ལུང་གཅིག་བྱས། ད་འོ་དེ། རྡུལ་ཕྲ་རབ་ནི་རྡུལ་ཐམས་ཅད་ལས་ཕྲ་བར་བཤད། རྡུལ་ཐམས་ཅད་ཀྱི་ནང་ནས་ཕྲ་ཤོས་ཡིན་ལབ་པ་ད། དེའི་ཁུངས་ཁྱེར་ཤོག་ཟེར་དུས་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་པ་ལས། ཤེས་རབ་སྒྲོན་མེ་ལབ་ཡ་དེ་འདི་གིས་མཛད། ག་རེ་ཟ། ལེགས་ལྡན་འབྱེད་ཀྱིས་མཛད། རྒྱ་ཆེར་འགྲེལ་ཟེར་དུས་དེ་ཡི་འགྲེལ་པ་དེ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་ཡིན་པ་རེད། འོ་ད་རྒྱ་ཆེར་འགྲེལ་པ་ལས། རྡུལ་ཕྲ་རབ་དག་ཅེས་བྱ་བ་ནི་རྡུལ་ཤིན་ཏུ་ཕྲ་རབ་དག་སྟེ། གང་ལ་དེའི་ཕ་རོལ་ན་ཕྲ་རབ་གཞན་མེད་པ། ད་དེ་ལས་ཀྱང་ཕྲ་བ་ཅིག་འདུ་བའི་རྩལ་ཁ་ཕྱེ་ན་ཡོད་མ་རེད་ལ། ཕྲ་རབ་གཞན་མེད་པ་དེ་ནི་རྡུལ་ཕྲ་རབ་དག་ཅེས་བྱ་བའོ། ད་འདི་ལ་ལུང་འདི་ལ་རྟགས་རྒྱག་ད། གང་ལ་དེའི་ཕ་རོལ་ན་ཕྲ་རབ་གཞན་མེད་ལབ་སོང་ཨ། ཡ། ཕྲ་རབ་གཞན་མེད་ཟེར་ཨ་སོང་། མེད་ལབ་ཡིན་ན་ད་རྟགས་གསལ་བཏང་གི་ཡིན་ད། རྩོམ་གཞིའི་རྡུལ་ཕྲ་རབ་དེ་ཆོས་ཅན་ཟེར་ཡ། རྩོམ་གཞིའི་རྡུལ་ཕྲ་རབ་ཆོས་ཅན། རྡུལ་ཕྲ་རབ་མ་ཡིན་པར་ཐལ། རྩོམ་གཞིའི་རྡུལ་ཕྲ་རབ་དེ་རྡུལ་ཕྲ་རབ་མ་ཡིན་པར་ཐལ། རྡུལ་ཕྲ་རབ་ཡིན་ན་ཁྱོད་ད་དུང་དེའི་རྩལ་ཁ་ཕྱེ་ན་ཁྱོད་ལས་ལྷག་པའི་ཕྲ་བ་ཞིག་མེད་དགོས་པ་གང་ཞིག་རྩོམ་གཞིའི་རྡུལ་ཕྲ་རབ་ལ་ཁྱོད་ལས་ལྷག་པའི་རྡུལ་ཡོད་པའི་ཕྱིར། ཡོད་པར་ཐལ། རྩོམ་གཞིའི་རྡུལ་ཕྲ་རབ་ཁོ་རང་གི་ནང་ལ་ཡང་བསྐྱར་རྡུལ་རྫས་བརྒྱད་ཡོད་ལབ་ཚར་བ། ཁོ་རང་གི་ནང་ལ་ཡོད་ལབ་དུས་ཁོ་རང་ཆེ་བ་ཆགས་ཚར་བ། ཁོ་རང་ནང་ལ་ཡོད་རྒྱུ་དེ་ཆུང་བ་རེད་བ། འོ་ད་ཅི་ད་འདི་དོགས་པ་ཡོད་རེད་བ། ཟེར་འདི་ལུང་འདི་ཕ་གི་གི་རྒྱབ་རྟེན་ལ་ཡར་དྲངས་འདུག་སྟེ། རྟགས་གསལ་བཏང་ན་ག་འདྲ་འདུག་འོ་ད་འདུག་ཟེར་ནས་གཅིག་བྱས། དེ་དོགས་རྟགས་གཅིག་བརྒྱབ་ནས་བཞག་ད་ལྟ་འདི་ཡིན་ད། སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ལུང་དེ་ག་རེ་ཟ། གང་ལ་དེ་ཡི་ཕ་རོལ་ན་ཕྲ་རབ་གཞན་མེད་པ་ཟེར་ཡ་དེ་ལ་ཨ་ནི་དོགས་རྟགས་བརྒྱབ་ནས་བཞག་འོ་ཡ་དེ་འགྲིག་ཞེས་འབྱུང་བ་ལྟར་རོ། ད་འདི་བར་དུ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྡུལ་ཕྲ་རབ་འདོད་སྟངས་བཤད་ཚར་ད། ཧ་གོ་སོང་བས། སློབ་དཔོན་ལེགས་ལྡན་འབྱེད་ཀྱིས། ད་དབུ་མ་ཐལ་འགྱུར་བ་ཡིན་ད། དབུ་མ་ཐལ་འགྱུར་བ་ད་ཚོན་ཁྲ་གི་རྟགས་རྒྱག་འདི། སློབ་དཔོན་འཕགས་པ་ལྷ་ཟེར་ནས་ད། སློབ་དཔོན་ཨཱརྱ་དེ་བ་བྱས། སློབ་དཔོན་ཟླ་བ་གྲགས་པ་ཟེར་དུས་ཐལ་འགྱུར་བ། སློབ་དཔོན་ཟླ་བ་གྲགས་པ་དེ་རེད་ད། ད་ཚོན་ཁྲ་གི་རྟགས་རྒྱབ་དེ། སློབ་དཔོན་འཕགས་པ་ལྷ་དང་སློབ་དཔོན་ཟླ་བ་གྲགས་པ་སོགས་ཀྱིས་ཟེར་ནས་ད་དེ་གིས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྡུལ་ཕྲ་རབ་འདོད་སྟངས་དེ་གསུང་གི་ཡོད་རེད། འགྲིག་སོང་ཨ། རྟགས་ཡག་པོ་རྒྱག་ཡོད་བ། གྲུབ་མཐའ་དབྱེ་བ་ཕྱེ་དགོས་རེད། སེམས་ཙམ་པའི་རྡུལ་ཕྲ་རབ་འདོད་སྟངས། དབུ་མ་རང་རྒྱུད་པའི་རྡུལ་ཕྲ་རབ་འདོད་སྟངས། དབུ་མ་ཐལ་འགྱུར་བའི་རྡུལ་ཕྲ་རབ་འདོད་སྟངས་དེ་ཚོ་ཡག་པོ་ཤེས་ན་ཞེ་དྲག་ཁྱད་པར་ཡོད་རེད། རེད་སོང་ཨ། ད་སློབ་དཔོན་ག་ས་ཐལ་འགྱུར་བ་ཡིན་ད། ཐལ་འགྱུར་བས་ག་རེ་གསུངས་སོང་། སློབ་དཔོན་འཕགས་པ་ལྷ་དང་སློབ་དཔོན་ཟླ་བ་གྲགས་པ་སོགས་ཀྱིས་རྡུལ་ཕྲ་རབ་རྣམས། རང་གི་གོ་སར་རྡུལ་ཕྲ་རབ་གཞན་འབྱུང་བ་ལ་གེགས་བྱེད་པས་ཐོགས་བཅས་དང་ཟེར་དུས་རྡུལ་ཕྲ་རབ་དེ་ཚོ་ཚང་མ་ཐོགས་བཅས་ཡིན་ལབ་རེད། ཨང་ཀི་གཅིག་བྲིས། རེད་བ། ཐོགས་བཅས་ཡིན་ཟེར་སོང་ཨ། བྱས། ཐོགས་བཅས་ཀྱི་དངོས་པོ་ཞིག་ཡིན་ཕྱིན་ཆད་བུམ་པ་ལ་སོགས་པའི་གཟུགས་རགས་པ་རྣམས་དང་འདྲ་བར་རྟག་པར་ནམ་ཡང་ཁས་ལེན་མི་རུང་ཟེར་དུས་རྟག་པ་མ་རེད། མི་རྟག་པ་རེད་ལབ་ད། རྡུལ་ཕྲ་རབ་ག་རེ་རེད། མི་རྟག་པ་རེད་ལབ་རེད། དང་པོ་ག་རེ་ལབ། རྡུལ་ཕྲ་རབ་ག་རེ་རེད། ཐོགས་བཅས་རེད་བྱས། གཉིས་པ་ག་རེ་ལབ། རྡུལ་ཕྲ་རབ་ག་རེ་རེད། མི་རྟག་པ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་བཀོད་སོང་། ཐོགས་བཅས་ཡིན་པའི་རྒྱུ་མཚན་བཀོད་སོང་ཨ། དེ་འདྲ་ཡིན་ཙང་ཁ་སང་ཡ་གི་ཕྱི་རོལ་བྱེ་བྲག་པའི་གི་ཨ་ནི་རྡུལ་ཕྲན་རྟག་པ་ཡིན་ཟེར་ཨ་སོང་། རྡུལ་ཕྲན་ཆ་མེད། རྡུལ་ཕྲན་ཆ་མེད་རྟག་པ་ཡིན་ཟེར་སོང་ཨ། འོ་དེ་བཀག་ཡོད་གོ་ད། རེད་སོང་ཨེ། འོ་དེ་རེད། དེ་རེད་བྱས། དེ་ཚོ་དཔེ་རྒྱུ་མཚན་ཡག་པོ་འདུག་བ། ད་གནད་འགག་འདི་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་རྡུལ་ཕྲ་རབ་དེ་ཚོ་ག་རེ་ཡིན་ས། རྫས་ཡོད་ཡིན་ལབ་སོང་བ། འོ་ད་དབུ་མ་ཐལ་འགྱུར་བས་འདི་བཀག་ཡོང་གི་དེ། བརྟེན་ནས་བཏགས་པ་ཙམ་གྱིས་བཏགས་ཡོད་དེ་རེད་ད། བརྟེན་ནས་བཏགས་པ་ཙམ་གྱིས་བཏགས་ཡོད་རེད། རྫས་ཡོད་མ་རེད་ལབ་པ་རེད་ད། གཅིག་སོང་ཨང་ཀི་གསུམ་བྲིས་ཨ། དང་པོ་ག་རེ་བསྟན་སོང་། ཐོགས་བཅས་ཡིན་པ། གཉིས་པ་ག་རེ་གསུངས་སོང་། མི་རྟག་པ་ཡིན་པ། གསུམ་པ་ག་རེ་གསུངས་སོང་། བཏགས་ཡོད་ཡིན་པ། གསུམ་རེད་སོང་ཨེ། འོ་དེ། དཔེ་ཆ་ནང་བྲིས་ཡིན་པ། འོ་དེ་རེད། བརྟེན་ནས་བཏགས་པ་ཙམ་གྱིས་བཏགས་ཡོད་དང་བྱས། རྡུལ་རྫས་བརྒྱད་འདུས་ཡིན་དགོས། ད་རྡུལ་རྫས་བརྒྱད་འདུས་ཡིན་དགོས་རེད་ལབ་རེད། རྡུལ་ཕྲ་རབ་འདི་ཡང་རྡུལ་རྫས་བརྒྱད་འདུས་རེད་ལབ་པ་རེད། ད་འདི་ལ་ཡང་དོགས་རྟགས་ཅིག་བརྒྱབ་ནས་བཞག་ད་རྡུལ་རྫས་བརྒྱད་འདུས་ཡིན་ལབ་ན་ཨ་ནི་རྡུལ་ཕྲ་རབ་དེ་ལས་ཀྱང་ཡང་ཕྲ་བའི་རྡུལ་ཡོད་དམ་མེད། ད་ཕར་ཕྱིན་ཚུར་ཕྱིན་ནུས་པ་སྒང་ལ་སླེབས་ཡོང་མཁན་བཟོ་འདྲ་ཅིག་ཡོད་རེད་ཡང་། ཨ་ལེ་ང་ཚོ་གཞུག་གུ་ད་ཨ་ལེ་རྩོད་པ་རྩོད་འདི་ཐོན་ཡོང་གི་རེད། ཨ་ལེ་ཏོག་ཙམ་གོ་ཨ། རྡུལ་རྫས་བརྒྱད་འདུས་ཡིན་དགོས་པའི་ཚུལ་བཞི་བརྒྱ་པའི་རྩ་འགྲེལ་ལས་འབྱུང་ངོ་། ད་འདི་ལ་པེན་སིལ་གྱི་རྟགས་བརྒྱབ་ནས་རྩ་འགྲེལ་གྱི་ལུང་དེ་འཚོལ་དགོས་རེད། སྔོན་ཆད་ན་ལུང་དེ་ཅིག་དྲངས་ན་ཨ་ནི་གསལ་པོ་ཆགས་ཀྱི་རེད་བ། འོ་ཡ། རྩ་འགྲེལ་ལས་བྱུང་ངོ་། 400་པའི་རྩ་འགྲེལ་ནང་ལ་བལྟ་དགོས། ད་འདི་འགྲིག་ཤག་ཡ། ད་འདི་གཞུག་གུ་དེ་ལ་ད་འདི་ཡན་ཆད་ཀྱི་ག་རེ་ཕྱིན་ཚར་རེད། རྡུལ་ཕྲ་རབ་འདོད་སྟངས་སྐོར་དེ་ཕྱིན་ཚར་རེད། ད་དེ་ནས་ཕྲ་རབ་བསགས་པ་ལས་རགས་པ་གྲུབ་ཚུལ་ལབ་ཡ་དེ་བཤད་པ། ད་རྡུལ་ཕྲ་མོ་དེ་ཚོ་ཚུར་རུག་རུག་བྱེད་ཡོང་དུས་ཨ་ནི་དེ་ལ་བརྟེན་ནས་རྡུལ་རགས་པ་ཆགས་སྟངས་ཀྱི་སྐོར་བཤད་ཀྱི་ཡིན་ཟེར། རེད་སོང་ཨ། འོ་ཕྲ་རབ་བསགས་པ་ལས་རགས་པ་གྲུབ་ཚུལ། ད་འདི་མང་ལོས་འདུག་བས། འོ་ཡ། ད་འོ་ན་འདི་མར་ཅིག་ཀློག་གིན་ད། ད་འདི་ཀློག་གིན་ད། མངོན་པ་འོག་མའི་གཞུང་དུ་རགས་པའི་གཟུགས་རྣམས་རྡུལ་ཕྲ་རབ་བསགས་པ་ལས་གྲུབ་པ་གསུངས་ཚུལ་ནི། གཟུགས་ཀྱི་ཆུང་མཐའ་རྡུལ་ཕྲ་རབ་དང་། མིང་གི་ཐུང་མཐའ་ཡི་གེ། དུས་ཀྱི་ཐུང་མཐའ་དུས་མཐའི་སྐད་ཅིག་མ། ག་ས་དུས་མཐའི་སྐད་ཅིག་མ་ནས་འགོ་རྩོམ་ལ། རྡུལ་ཕྲ་རབ་ནི་གཟུགས་ཀྱི་ནང་ནས་ཆུང་ཤོས། གསལ་པོ་འདུག་བ་དེ། རྡུལ་ཕྲ་རབ་ནི་གཟུགས་ཀྱི་ནང་ནས་ཆུང་ཤོས་དང་། དེ་ལ་ཤར་ལྷོ་ནུབ་བྱང་དང་སྟེང་དང་འོག་གི་དབྱེ་བ་མེད་ཅིང་། རྡུལ་ཕྲ་རབ་བདུན་ལ་རྡུལ་ཕྲན་སོགས་སུ་འཇོག་པ་ནི་བྱས། སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་ལས། ད་ཁ་སང་ང་ཚོ་ལུང་འདི་དྲངས་ནས་ད་ཐེངས་མ་གཉིས་ཞུས་ཚར་རེད། ད་ད་རིང་འདི་ཀློག་བཞག་ན། རྡུལ་ཕྲ་རབ་ལ་སོགས་པ་འདི་དག་ནི་གོང་ནས་གོང་དུ་བདུན་འགྱུར་དུ་རིག་པར་བྱ་སྟེ། རྡུལ་ཕྲ་རབ་བདུན་ལ་ནི་རྡུལ་ཕྲན་ནོ། ད་རྡུལ་ཕྲ་རབ་ལ་ཨང་ཀི་གཅིག་བྲིས། དེ་འདྲའི་བདུན་ལ་རྡུལ་ཕྲན་ཡིན་བྱས། རྡུལ་ཕྲན་བདུན་ལ་ནི་ལྕགས་རྡུལ་ལོ། ཨང་ཀི་གསུམ་བྱས། དེ་དག་བདུན་ལ་ནི་ཆུ་རྡུལ་ལོ། ཨང་ཀི་བཞི་བྱས། དེ་དག་བདུན་ལ་ནི་རི་བོང་གི་རྡུལ་ལོ། ཨང་ཀི་ལྔ་བྱས། དེ་དག་བདུན་ལ་ནི་ལུག་རྡུལ་ལོ། ཨང་ཀི་དྲུག་བྱས། དེ་དག་བདུན་ལ་ནི་གླང་རྡུལ་ལོ། ཨང་ཀི་བདུན་བྱས། དེ་དག་བདུན་ལ་ནི་ཉི་ཟེར་གྱི་རྡུལ། ད་དེ་ཞུ་བ། དེ་དག་བདུན་ལ་ནི་ག་རེ། གླང་རྡུལ་ལོ། ད་འདི་ཡན་ཆད་དེ་ལ། ཨ་ནི་གཅིག་གི་ལྕགས་རྡུལ་ཟེར་ཡ་འདྲ་བོ། ཆུ་རྡུལ་ཟེར་ཡ་འདྲ་བོ། རི་བོང་གི་རྡུལ་ཟེར་ཡ། ལུག་རྡུལ་ཟེར་བ་བཤད་སོང་ཨ། དེ་ཚོ་སྒྲ་བཤད་འདི་འོག་ལ་ཡོད་རེད། ད་རྡུལ་ཕྲན་ད་ལས་སླ་རེད་བ། ལུག་རྡུལ་དང་གླང་རྡུལ་དང་རི་བོང་གི་རྡུལ་ལབ་ཡ་དེ། རི་བོང་གི་སྤུ་དང་ལུག་གི་སྤུ་དང་ཨ་ནི་གཅིག་གི་གླང་གི་སྤུ་དེ་ཚོ་སྤུ་ཁོ་རང་གི་ཆ་ནས་ཨ་ནི་ཆེ་ཆུང་ཡོད་རེད། སྤུ་ཁོ་རང་གི་ཆ་ནས་ཆེ་ཆུང་ཡོད་ཙང་སྤུ་འདི་ལ་གོས་པའི་ཐལ་བ་འདི་ལ་ཆེ་ཆུང་ཡོད་རེད་ལབ་རེད། རེད་སོང་ཨ། འོ་དེའི་མིང་དེ་བཏགས་ཡིན་ལབ་རེད། དེ་འོག་ལ་ཡོང་གི་རེད། ཉི་ཟེར་རྡུལ་ལོ། ད་འདི་གཞུག་གུ་དེ་ལ། དེ་དག་བདུན་ལ་ནི་ག་རེ་ཟ། སྲོ་མའོ་ཟ། སྲོ་མ་ཟེར་དེ་ད་ང་ཚོ་སྲོ་མ་སྲོ་མ་ཡིན་ན་ཟེར་གི་འདུག་བ། རེད་བ། ཨ་མ་ཚོ་སྤུ་གུ་ཚོ་ལ་སྙིང་རྗེ་ཞེ་པོ་བྱས་ནས་ཤིག་འགྲོ་ག་བྱེད་རེད་བ། ག་ད་ཞེ་པོ་ཤིག་དེ་སེན་མོ་གཉིས་བར་ལ་བཙག་ལ། ང་བདུད་འཇོམས་ལ་སྐྱེ་གི་ཡིན་ལ། དམྱལ་བ་བདུད་འཇོམས་ལ་སྐྱེ་ཡ་གི་རྒྱུ་རེད་བ། ད་དེ་སེན་མོ་གཉིས་ཀྱི་བར་ལ་ཤིག་བཙག་ཟེར་ནས་བསད་ཡ་དེ་རེད་བ། རི་གཉིས་ཀྱི་བར་ལ་སོ་སོ་མནེམ་ནས་བསད་དགོས་རེད་བ། དམྱལ་བ་བདུད་འཇོམས་ནང་ལ། འོ་དེ། འོ་ད་འདི་རེད། བདུན་ནི་སྲོ་མའོ། སྲོ་མ་བདུན་ལ་ནི་དེ་ལས་བྱུང་བ་སྟེ། སྲོ་མ་ལས་བྱུང་བ་ནི་ཤིག་ཅེས་བྱ་བའི་ཐ་ཚིག་གོ། ད་སྲོ་མ་འདི་དཀར་པོ་འདྲ་པོ་ཞིག་འདུག་བ། ད་འདི་ཆེ་རུ་འགྲོ་དུས་ཤིག། ཤིག་ཅེས་བྱ་བའི་ཐ་ཚིག་གོ། ཤིག་བདུན་ལ་ནི་ནས་སོ། ནས་བདུན་ལ་ནི་སོར་མོའི་ཚིགས་སོ། སོར་མོའི་ཚིགས་གསུམ་ལ་ནི་སོར་མོ་ཞེས་བྱ་བར་གྲགས་པ་ཉིད་པས། ཉིད་པས་ཟེར་དུས་ཡིན་པས་ལབ་པ་རེད། མ་བཤད་དོ། ངོས་སུ་བྱ་བ་ནི་སོར་ནི་24་ལ་ཁྲུ། ཁྲུ་བཞི་ལ་ནི་གཞུ་གང་ངོ་ཞེས་འབྱུང་བ་ལྟར་རོ། དེ་བར་དུ་འགྲིགས་སོང་། ད་སྒང་ལ་ཡ་རྡུལ་ཕྲན་མང་པོ་ཅིག་བཤད་སོང་ཨ། རྡུལ་ཆུང་ཆུང་མང་པོ་བཤད་སོང་ཨ། རྡུལ་ཆེ་ཆུང་དེ་ཚོ་གི་ཐོག་ནས་མིག་ལ་མཐོང་ཐུབ་པ་ག་རེ། མིག་གིས་མཐོང་མ་ཐུབ་པ་ག་རེ་ཟེར་ན། ཉི་ཟེར་གྱི་རྡུལ་ཕྲན་དེ་མིག་གིས་མཐོང་ཐུབ་ཟེར་དུས་ཉི་ཟེར་གྱི་རྡུལ་མན་ཆད་དེ་རེད་ད། མན་ཆད་དེ་མིག་གིས་མཐོང་ཐུབ། དེའི་སྔ་རོལ་གྱི་རྡུལ་ཕྲན་རྣམས་ཟེར་དུས་བརྒྱད་ཡོད་རེད། མ་རེད་པས། བདུན་རེད་བདུན། དེའི་སྔ་རོལ་གྱི་རྡུལ་ཕྲན་ག་ཚོད། བདུན། ཉི་ཟེར་ཡན་ཆད་ག་ཚོད། བདུན། འོ་དེ་གས་དེ་མིག་གིས་མཐོང་ཐུབ་མ་རེད་ལབ་རེད། དེའི་སྔ་རོལ་གྱི་རྡུལ་ཕྲན་རྣམས་མིག་གིས་ཐད་ཀར་མཐོང་མི་ཐུབ་པར་བཤད། མིག་གིས་ཐད་ཀར་མཐོང་མི་ཐུབ་པར་ཐལ། མི་ཐུབ་ན། དེ་མཐོང་བའི་མིག་ཤེས་མེད་པར་ཐལ། མེད་ན་ཡོད་པར་ཐལ། བདག་ཅག་སྟོན་པའི་རྒྱུད་ཀྱི་མིག་ཤེས་ཡོད་པའི་ཕྱིར་བཏང་དགོས་རེད་ཟེར་ཨ་སོང་། བདག་ཅག་སྟོན་པའི་མིག་ཤེས་ཀྱིས་ཨ་མཐོང་། དེ་འདྲའི་གི་དུས། མཐོང་གི་རེད་བ། ད་བདག་ཅག་སྟོན་པའི་མིག་ཤེས་ཀྱིས་མཐོང་ན་མིག་ཤེས་མཐོང་བས་མ་ཁྱབ་ཟེར་གྱི་ཡིན་པས། བདག་ཅག་གི་སྟོན་པའི་མིག་ཤེས་ཀྱིས་མཐོང་ན་མིག་ཤེས་མཐོང་བས་མ་ཁྱབ། བདག་ཅག་གི་སྟོན་པའི་ཡེ་ཤེས་ཀྱིས་མཐོང་ན་ཡེ་ཤེས་ཀྱིས་མཐོང་བས་མ་ཁྱབ་ཟེར་ལབ་ཁེགས་རེད་བ། བདག་ཅག་གི་སྟོན་པ་ལ་དམིགས་བསལ་ཡིན་ཟེར། ཡ་ཡ། ད་འདི་འགྲིག་པ་བྱས། གཞུང་གཞན་དག་ལས་མཛོད་ཀྱི་བཤད་པ་དེ་དང་ཅུང་ཟད་མི་འདྲ་བའང་བྱུང་སྟེ། འཕགས་པ་རྒྱ་ཆེར་རོལ་པའི་མདོ་ལས། ད་མདོ་ལུང་ཁོ་རང་དྲང་གི་འདུག་ད། ད་མདོ་ལུང་དེ་དེ་མ་ཅིག་གཟིགས་ཡ། མདོ་ལུང་རེད་ད། དེ་རྟགས་རྒྱབ། འཕགས་པ་རྒྱ་ཆེར་རོལ་པའི་མདོ་ཡི་ལུང་དེ། བྱང་ཆུབ་སེམས་དཔས་སྨྲས་པ། རྡུལ་ཕྲ་རབ་ཀྱི་རྡུལ་བདུན་ལ་ནི་རྡུལ་ཕྲ་མོ་གཅིག་གོ། ད་རྡུལ་ཕྲ་མོ་དེ་རྡུལ་ཕྲན་གྱི་ཚོད་དུ་བྱས། ད་གཅིག་སླེབས་སོང་ཨ། མ་རེད། རྡུལ་ཕྲ་རབ་ཟེར་དེ་གཅིག་བྱས། གཉིས་པ་རྡུལ་ཕྲ་མོ་བྱས། རྡུལ་ཕྲ་མོ་བདུན་ལ་ནི་ག་རེ་ཟ། རྡུལ་ཆུང་ངུ་གཅིག་གོ་ཟེར་གསུམ་པ་བྱས། རྡུལ་ཆུང་ངུ་བདུན་ལ་ནི་ཉི་ཟེར་གྱི་རྡུལ་གཅིག་གོ་ཟེར། ཡ་ཉི་ཟེར་གྱི་རྡུལ་དེ་ག་པར་སླེབས་འདུག་བཞི་པ་སླེབས་བསྡད་འདུག་བ། སླེབས་སོང་ཨ། ད་ད་གིན་ཡ་གི་མཛོད་རང་འགྲེལ་ནང་ལ་ཉི་ཟེར་གྱི་རྡུལ་དེ་བརྒྱད་པ་ལ་སླེབས་འདུག་བ། འདི་འགྲིག་མ་སོང་ཨ་ནི། བཞི་པ་སླེབས་ན་ཆུང་རུ་ཕྱིན་རེད་ད། བརྒྱད་པ་སླེབས་ན་ཆེ་རུ་འགྲོ་རེད། བྱས་ཙང་དེ་དོགས་ཐག་རྒྱག་ནས་བཞག་ལུང་འདི་དྲངས་ནས་བཏང་དགོས་རེད། རྟགས་གསལ་རེད་སོང་བ་དེ། ངས་ད་མདོ་ལུང་འདི་ལུང་དྲངས་དགོས་རེད་ཟེར་དེ་རེད་ད། ཡ་མདོའི་སྐབས་སུ་ག་ཚོད་ཕྱིན་སོང་། བཞི་པ་ལ་སླེབས་ཤག་ཕ་གིའི་མཛོད་རང་འགྲེལ་སྐབས་སུ་ག་པར་སླེབས་འདུག་བརྒྱད་པ་སླེབས་ཤག་ད་དེ་གཉིས་པའི་ཆེ་ཆུང་ཤོར་ཚར། ད་ག་འདྲ་ཡིན་ན་དོགས་ཐག་རྒྱབ་གསོད། ཉི་ཟེར་གྱི་རྡུལ་བདུན་ལ་ནི་རི་བོང་གི་རྡུལ་གཅིག་གོ་ཟེར་ལབ་སོང་ཨ། རི་བོང་གི་རྡུལ་དེ་ཉི་ཟེར་གྱི་རྡུལ་གྱི་རྗེས་སུ་སླེབས་སོང་ཨ། མཛོད་རང་འགྲེལ་ནང་ལ་སྔོན་ལ་སླེབས་ཡོད་རེད། མཛོད་རང་འགྲེལ་ནང་ལ་རི་བོང་གི་རྡུལ་དེ་ཉི་ཟེར་གྱི་རྡུལ་གྱི་སྔོན་ལ་སླེབས་ཙང་ཆུང་ང་བྱས། མདོ་རྒྱ་ཆེར་རོལ་པ་ནང་ལ་ཉི་ཟེར་གྱི་རྡུལ་དེ། ག་ས་རི་བོང་གི་རྡུལ་དེ་ཉི་ཟེར་གྱི་རྡུལ་གྱི་རྒྱབ་ལ་སླེབས་ཙང་ཆེ་རུ་ཕྱིན་པ་རེད་བ། དེ་ཡང་དོགས་པ་འདུག་བ། དོགས་ཐག་རྒྱག་ནས་བཞག་རྩོད། རི་བོང་གི་རྡུལ་བདུན་ལ་ནི་ལུག་རྡུལ་གཅིག་ད་ཡང་ལུག་རྡུལ་དེ་བ་ལ་སླེབས་སོང་ཨ། གཅིག་གོ། ལུག་རྡུལ་བདུན་ལ་ནི་གླང་རྡུལ་གཅིག་གོ། སྔོན་ཆད་འདི་ཚོ་ཚང་མ་ཉི་ཟེར་གྱི་རྡུལ་གྱི་སྔོན་ལ་ཡོད་རེད་བ། གཅིག་གོ། གླང་རྡུལ་བདུན་ལ་ནི་སྲོ་མ་གཅིག་གོ། སྲོ་མ་བདུན་ལ་ནི་ཡུངས་འབྲུ་གཅིག་གོ། ཡུངས་འབྲུ་བདུན་ལ་ནི་ནས་གཅིག་གོ། ནས་བདུན་ལ་ནི་སོར་གཅིག་གོ། སོར་12ལ་ནི་མཐོ་གང་ངོ་། མཐོ་དོ་ལ་ནི་ཁྲུ་གང་ངོ་། ཁྲུ་བཞི་ལ་ནི་གཞུ་གང་ངོ་ཞེས་སོ། ད་འདི་འགྲིག་པ་བྱས། འཕགས་པ་མོའུ་འགལ་གྱི་བུའི་འཇིག་རྟེན་གཞག་པ་ལས་ནི། ཉི་ཟེར་གྱི་རྡུལ་49ཡི་ཆ་གཅིག་ནི་རྡུལ་ཕྲ་རབ་ཡིན་ནོ་ཟེར་དུས་ཉི་ཟེར་གྱི་རྡུལ་དེ་ལ་49འདུག་བ། རྡུལ་བསྡོམས་པས། དེའི་ནང་གི་ཆ་གཅིག་དེ་ལ་རྡུལ་ཕྲ་རབ་བཞག་གི་ཡིན་ལབ་འདུག་བ། ཆེ་ཆུང་འདི་ག་ཤོར་རེད། རྡུལ་ཕྲ་རབ་བདུན་ནི་རྡུལ་ཕྲ་མོ་གཅིག་གོ། རྡུལ་ཕྲ་མོ་བདུན་ལ་ནི་ཉི་ཟེར་གྱི་རྡུལ་གཅིག་ད་གཞི་ནས་སླེབས་སོང་། ཡང་དོགས་ཐག་བརྒྱབ། ཉི་ཟེར་གྱི་རྡུལ་བདུན་ལ་ནི་རི་བོང་གི་རྡུལ། ཡང་འོག་ལ་སླེབས་འདུག་བ། རི་བོང་རྡུལ། རི་བོང་གི་རྡུལ་བདུན་ལ་ནི་ལུག་རྡུལ་གཅིག་གོ། ལུག་རྡུལ་བདུན་ལ་ནི་གླང་རྡུལ་གཅིག་གོ། གླང་རྡུལ་བདུན་ལ་ནི་སྲོ་མ་གཅིག་གོ། སྲོ་མ་བདུན་ལ་ནི་ཨ་བ་ག་ན་གཅིག་གོ། ཨ་བ་ག་ན་བདུན་ལ་ནི་ཝ་ཏི་ཀ་གཅིག་གོ། ཝ་ཏི་ཀ་བདུན་ལ་ནི་ནས་འབྲུ་གཅིག་གོ། ནས་འབྲུ་བདུན་ལ་ནི་སོར་གཅིག་གོ། སོར་24ལ་ཁྲུ་གང་ངོ་ཞེས་འབྱུང་ཟེར། འདི་བར་དུ་ཚར་རེད། ད་འདུལ་བ་ལུང་རྣམ་འབྱེད་ཀྱི་ཡང་འདི་ལུང་མི་འདྲ་ཡོད་རེད། འདུལ་བ་ལུང་རྣམ་འབྱེད་ནང་ལ་ཨེ་འདྲ་གསུངས་འདུག་བ་དེ། རྡུལ་ཕྲ་རབ་དྲུག་ལ་རྡུལ་ཕྲ་མོ་གཅིག་ལབ་སོང་བ། མཛོད་རང་འགྲེལ་ལ་རྡུལ་ཕྲ་རབ་བདུན་ལ་རྡུལ་ཕྲ་མོ་གཅིག་རེད་བ། ད་འདི་དྲུག་ལ་ལབ་སོང་བ། དྲུག་དང་བདུན་གཉིས་ལ་ཁྱད་པར་ཕྱིན་ས་མ་རེད་པས། དེ་འདྲས་ལབ་པ་ཡིན་པ་ཡིན་ན་དེ་ཡང་དོགས་པ་འདུག་བ། དོགས་ཐག་བརྒྱབ་ནས་བཞག་རྡུལ་ཕྲ་མོ་དྲུག་ལ་ཆུ་རྡུལ་གཅིག་གོ། ཡང་ཆུ་རྡུལ་ཡར་སླེབས་བཞག་ཆུ་རྡུལ་དྲུག་ལ་ལྕགས་རྡུལ་གཅིག་གོ། ལྕགས་རྡུལ་དྲུག་ལ་རི་བོང་གི་རྡུལ། རི་བོང་གི་རྡུལ་དྲུག་ལ་ལུག་རྡུལ་གཅིག་ལུག་རྡུལ་དྲུག་ལ་གླང་རྡུལ་གཅིག་གླང་རྡུལ་དྲུག་ལ་ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་མར་སླེབས་འདུག་བ། ཉི་ཟེར་གྱི་རྡུལ་དྲུག་ལ་སྲོ་མ་གཅིག་གོ། སྲོ་མ་དྲུག་ལ་ཤིག་གཅིག་གོ། ཤིག་དྲུག་ལ་ནི་ནས་གཅིག་གོ། ནས་དྲུག་ལ་ནི་སོར་གཅིག་གོ། སོར་དྲུག་ལ་ནི་ཁྲུ་གང་ངོ་ཞེས་དང་། བྱས་ཙང་ད་ལུང་རྐྱང་རྐྱང་དྲངས་ནས་རྟགས་གསལ་བཏང་བཏང་ན་མགོ་འབུད་ཡ་རེད་འདུག་བ། རེད་འདུག་བ། ད་རིགས་པ་གི་ཐོག་ནས་ཐག་བཅད་ན་མ་གཏོགས་ཁག་པོ་རེད་བ། ཞེས་དང་། འདུལ་བ་མདོ་རྩ་བ་ལས། རྡུལ་ཕྲ་རབ་དང་རྡུལ་ཕྲ་མོ་དང་ཆུ་དང་ལྕགས་དང་རི་བོང་དང་ལུག་དང་གླང་དང་ཉི་ཟེར་གྱི་རྡུལ་དང་སྲོ་མ་དང་ཤིག་དང་ནས་དང་སོར་རྣམས་ནི་སྔ་མ་དྲུག་ལ་ཕྱི་མ་བཞིའོ། ཡང་དྲུག་དྲུག་བརྩིས་སོང་བ། སྔ་མ་དྲུག་དྲུག་དྲུག་ལ་ཕྱི་མ་རེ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 ་བརྩིས་ལབ་སོང་བ། དེ་དོགས་ཐག་བརྒྱབ་ནས་བཞག་ཞེས་གསུངས། མངོན་པ་མཛོད་རྩ་འགྲེལ་ལས་བཤད་པའི་ཉི་ཟེར་གྱི་རྡུལ་ལ་རྡུལ་ཕྲ་རབ། ད་འདི་འདྲས་གསུངས་ཡོད་རེད་ད། མངོན་པ་མཛོད་རྩ་འགྲེལ་ལས་བཤད་པའི་ཉི་ཟེར་གྱི་རྡུལ་ཟེར་སྦྱོར་བ་དེའི་ནང་ལོགས་ལ་རྡུལ་ཕྲ་རབ་ག་ཚོད་ཡོད་རེད་ཟེར་ན། བལྟས་དང་དེ་གྲངས། གཅིག་བཅུ་བརྒྱ་སྟོང་ཁྲི་འབུམ། ཨོ་ཡ། 82000། ག་ས། 8023543 འདུག་བ་རྡུལ། ད་དཔེ་མང་པོ་ཆགས་སོང་བ། ཨ་ནི་འདུལ་བ་ལུང་རྣམ་འབྱེད་ལྟར་དྲུག་འགྱུར་དུ་བརྩི་བའི་ཉི་ཟེར་གྱི་རྡུལ་གཅིག་ལ་རྡུལ་ཕྲ་རབ་ཀྱི་གྲངས་ག་ཚོད་འདུག 27900། དགུ་སྟོང་དགུ། ག་ས། དགུ་ཁྲི་དགུ་སྟོང་མ་རེད། ག་ས། 20779930 མ་རེད། 2709300། དགུ་ཁྲི་དགུ། མ་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་རེད་དོ། 2790000། 936་ཡོད། དེ་བཞིན་དུ་རྒྱ་ཆེར་རོལ་པའི་མདོ་ལས་བཤད་པའི་ཉི་ཟེར་གྱི་རྡུལ་ལ་རྡུལ་ཕྲ་རབ་ཀྱི་གྲངས་ག་ཚོད། 343། འཇིག་རྟེན་གཞག་པ་ལ་བཤད་པའི་ཉི་ཟེར་གྱི་རྡུལ་ལ་རྡུལ་ཕྲ་རབ་ཀྱི་གྲངས་49་ཡོད་པ་དེ་དག་འགལ་བར་མི་འགྱུར་ས། ད་མི་འགྱུར་བའི་རྒྱུ་མཚན་དེ། རྡུལ་ཕྲ་རབ་སོགས་འདུས་པའི་གནས་སྐབས་དེ་དང་དེ་ལ་མིང་དེ་ལྟར་བཏགས་པ་ཡིན་གྱི། སྲོག་ཆགས་ཀྱི་སྤུ་ཡི་རྩེ་མོ་ཁོ་ན་ལ་བརྩི་བ་སོགས་ནི་མིན་པས་དོན་ལ་འགལ་བ་མེད་པའི་ཚུལ་ཡང་མཛོད་ཀྱི་འགྲེལ་པ་འགའ་ཞིག་ལས་བཤད་དོ། ད་མིང་བཏགས་སྟངས་དེ་ཟེར་ཡ་ད་གིན་རི་བོང་གི་རྡུལ་ལབ་ཡ་དེ་ཚོ། ཡང་རི་བོང་གི་སྤུ་ཡི་རྩེ་མོར་འགོས་པའི་ཐལ་བ་ལ་རི་བོང་གི་རྡུལ་དང་། ལུག་གི་སྤུ་ཡི་རྩེ་མོར་འགོས་པའི་ཐལ་བ་ལ་ལུག་རྡུལ་དང་། བ་ལང་གི་སྤུ་ཡི་རྩེ་མོར་འགོས་པའི་ཐལ་བ་ལ་གླང་རྡུལ་ཟེར་ཞིང་། རི་བོང་གི་སྤུ་དང་ལུག་གི་སྤུ་དང་གླང་གི་སྤུ་ལ་སྦོམ་ཕྲ་ཡི་དབྱེ་བ་ཡོད་པས་ཡོད་པ་སོང་ཙང་། དེའི་རྩེ་མོར་གནས་པའི་རྡུལ་ལའང་ཆེ་ཆུང་ཡོད་ཅེས་འབྲི་ཚུལ་ཡང་བྱུང་། ད་འདི་རེད་དོ་རྡོག་རྡོག་རི་བོང་གི་རྡུལ་ཟེར་དེ་ད་གཞི་ནས་ར་འཕྲོད་སོང་ཨ། འོ་ད་འདི་བྱས། ད་འདི་ཞུ་སྟེ། འདུས་པའི་གཟུགས་ཅན་རྣམས་རང་གི་རྩོམ་གཞིའི་རྡུལ་ཆ་མེད་བསགས་པ་ལས་གྲུབ་པར་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་མཁས་པ་རྣམས་འདོད། འདི་རྟགས་ཅིག་བརྒྱབ། ད་ཁོང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་རྡུལ་ཆ་མེད་འདོད་སོང་ཨ། ད་གྲུབ་མཐའ་གོང་མས་འདོད་ཀྱི་མ་རེད་ཟེར་ཏེ། སློབ་དཔོན་དགྱེས་གསུང་གིས། ཨ་ལེ་མ་རེད། མཁས་པ་རྣམས་འདོད་པའི་ཁུངས་དེ་དང་པོ། སློབ་དཔོན་དགྱེས་གསུང་གིས་ཕྱི་རོལ་དོན་དུ་གྲུབ་པ་ལས། ཕན་ཚུན་བདག་ཉིད། ཕན་ཚུན་རྫས་ཐ་དད་ཡིན་གྱི་བདག་ཉིད་ཡིན་པ། མ་རེག་པ་སོགས་ཕན་ཚུན་མ་རེག་པ། ཆ་ཤས་མེད་པར་རྣམ་པར་གནས་པ་གསུམ་བྱས་ཁྱད་ཆོས་གསུམ། དེ་ཕྱིར་ས་ཡི་དཀྱིལ་འཁོར་སོགས། བསགས་པ་ལས་ནི་བྱུང་བ་ཡིན་ཞེས་འབྱུང་ངོ་། མངོན་པ་འོག་མ་ལས་སྤྱིར་བུམ་པ་ལྟ་བུའི་བསགས་པའི་གཟུགས་ཤིག་སྒྲུབ་པའི་ཚེ་ངེས་པར་ས་ཆུ་མེ་རླུང་དང་། གཟུགས་དྲི་རོ་རེག་བྱ་ཡི་རྡུལ་རྫས་བརྒྱད་ལྷན་ཅིག་ཏུ་ཚོགས་དགོས་པས་དེ་གང་རུང་ཞིག་མ་ཚང་བར་ཨ་ནི་ག་རེ་ཟ་སྐྱེ་བ་མེད་པར་བཤད་དེ། མཛོད་ཀྱི་འགྲེལ་བཤད་ཚིག་ཉིད་རྗེས་འབྲང་ལས་འདི་སྐད་དུ་རྫས་བརྒྱད་སྐྱེའོ། གང་ཡང་རུང་བ་ཞིག་མ་ཚང་བ་ནི་མ་ཡིན་ནོ་ཞེས་བསྟན་པར་འགྱུར་ཏེ་ཞེས་འབྱུང་བྱས། མངོན་པ་གོང་མའི་གཞུང་དུ་ནི་བྱེ་མདོ་གཉིས་ཀྱིས་འདོད་པ་ལྟར་རྡུལ་ཕྲ་རབ་ཆ་མེད་དང་དེ་བསགས་པའི་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ནི་ཁས་མི་ལེན། སྲིད་པ་འདུག་དེ་པེན་སིལ་རྟགས་བརྒྱབ། རེད་སོང་ཨ། འོ་མངོན་པ་གོང་མ་གིས་བྱེ་མདོ་གཉིས་ནང་བཞིན་ཁས་ལེན་གྱི་མ་རེད། རྡུལ་ཕྲ་རབ་ཆ་མེད་ཁས་མི་ལེན། བསགས་པའི་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡང་ཁས་མི་ལེན། ཁས་མི་ལེན་ཞིང་། རྡུལ་ཕྲ་རབ་དུ་མ་བསགས་པ་ནས་གཟུགས་སྡུད་པའི་འགོ་རྩོམ་པས་བསགས་པ་དང་སྡུད་པ་གཉིས་ལ་ཁྱད་པར་མེད་པ། ཁྱད་པར་མེད་གསུངས་རེད། ད་བསགས་རྡུལ་བསགས་པའི་རྡུལ་དང་སྡུད་པའི་རྡུལ་ལ་ཁྱད་པར་མེད་པ་ནི། མངོན་པ་ཀུན་བཏུས་ལས། རྡུལ་ཕྲ་རབ་བསགས་པ་ནི་གཟུགས་སྡུད་པའོ་ཞེས་འབྱུང་བ་ལྟར། སློབ་དཔོན་ལེགས་ལྡན་འབྱེད་ཟེར་ཡ་དེ་མདོར་བསྡུས་ཞུས་ན། ཨ་ནི་ནཱ་ལེནྡྲ་གི་པཎ་ཆེན་17་གྱི་གྲས་ནང་ལ་ཡོད་པ། འོ་ལགས་སོ། དེ་ནས་གྲུབ་མཐའ་བཞི་གི་ནང་ནས་དབུ་མ་པའི་གྲུབ་མཐའ་སྨྲ་བ་ཡིན་པ། དབུ་མ་པ་ལ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་རང་རྒྱུད་པའི་གྲུབ་མཐའ་སྨྲ་བ་ཡིན་པ། རང་རྒྱུད་པའི་ནང་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་པ་དང་དགོངས་དག་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་མདོ་སྡེ་དང་པོ་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཡོད་པའི་ནང་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཨ་ནི་ཅིག་ཤིང་རྟའི་སྲོལ་འབྱེད། འོ་ད་གྲུབ་མཐའ་སྨྲ་བ་འོ་ད་ཁོང་རེད། རྒྱལ་པོའི་རིགས་ཡིན་པ། མཁས་པ་ཡིན་པ། དབང་ཐང་ཡོད་པ། ད་ཞེ་པོ་ཅིག་གི་ཡིན་ཟེར་བ་སློབ་དཔོན་ལེགས་ལྡན་འབྱེད་ཟེར་ཡོང་དུས། འོ་ད་དེ་འདྲའི་གི་སློབ་དཔོན་ལེགས་ལྡན་འབྱེད་འདི་གིས་ག་རེ་གསུངས་རེད་ཟེར་ན། བསགས་པ་དང་སྡུད་པ་གཉིས་ལ་མི་འདྲ་བའི་ཁྱད་པར་ཡོད་གསུངས་ད། བསགས་པའི་རྡུལ་བསགས་པ་དང་རྡུལ་སྡུད་པ་ཟེར་གཉིས་ལ་ཨ་ནི་ཁྱད་པར་ཡོད་གསུངས་རེད། ཧ་སོང་ཨ། དེ་ཁྱད་པར་དེ་ལས་སླ་པོ་རེད། འོ་རེད་ཡོང་གི་རེད། ཁྱད་པར་ག་རེ་ཡོད་ལབ་ན་ད་འདི་རེད་དེ་ཟེར་ཡ། རྡུལ་ཕྲ་རབ་རྫས་རིགས་མཐུན་པ་དུ་མ་གཞི་གཅིག་ལ་བརྟེན་པའི་ཚོགས་པ་ལ་བསགས་པ་ཟེར་གྱི་རེད། ཧ་གོ་སོང་ཨ། ད་བསགས་པ་ཟེར་དེ་ཨེ་འདྲ་དགོས་འདུག་ཨ། རྡུལ་རིགས་མཐུན་པ་བསགས་དགོས་འདུག་ཨ། རྡུལ་རིགས་མི་མཐུན་པ་ཚུར་འཛོམས་བསྡད་པ་དེ་ལ་བསགས་པ་ཟེར་གྱི་ཡོད་མ། རྡུལ་རིགས་མཐུན་པ་དེ་འདྲ་འཛོམས་པ། དཔེ་བཞག་ན་ས་ཡི་རྡུལ་རྐྱང་རྐྱང་རིགས་མཐུན་པ་ཚུར་འཛོམས་བསྡད་པ། ཆུའི་རྡུལ་རྐྱང་རྐྱང་རིགས་མཐུན་པ་ཚུར་འཛོམས་བསྡད་པ། འོ་དེ་འདྲའི་གི་རིགས་མཐུན་པ་འཛོམས་པ་ཅིག་དགོས། བསགས་པ་དང་མ་གཞི་འོག་ལ་དཔེ་མཚོན་ཡོད་རེད། རྫས་རིགས་མི་མཐུན་པའི་རྡུལ་ཕྲ་རབ་རྙེད་སོང་བས། རྫས་རིགས་མི་མཐུན་པ་ཟེར་དུས་རྡུལ་གྱི་རྫས་རིགས་མི་འདྲ་བ་མི་འདྲ་བ་དེ་འདྲས། དཔེར་ན་ས་དང་ཤིང་ལབ་ན་མི་འདྲ་བ་རེད་བ། རེད་བ། འོ་དེ་འདྲས་ཀྱི་མི་འདྲ་བ་རེ་རེ་ཚུར་རུག་རུག་བྱས་ན་ཤིང་ཡིན་པ་ཡིན་ན་ཙན་དན་གྱི་ཤིང་དང་ཤུག་པའི་ཤིང་ལབ་ན་མི་འདྲ་བ་རེད་བ། འོ་ད་དེ་འདྲས་ཀྱི་རིགས་མི་འདྲ་བ་ཚུར་རུག་རུག་བྱས་པ། རྫས་རིགས་མི་མཐུན་པའི་རྡུལ་ཕྲ་རབ། རྫས་རིགས་མི་མཐུན་པའི་རྡུལ་ཕྲ་རབ། རྟེན་གཞི་ཐ་དད་པ་དུ་མ་ཕྱོགས་གཅིག་ཏུ་ཚོགས་པ་ལ་ སྡུད་པར་འཇོག་རྟགས་རྒྱབ་ད་ད། ད་བསགས་པ་དང་སྡུད་པ་གཉིས་ཀྱི་ཁྱད་པར་འདི་གསུངས། ད་དཔེ་མཚོན་སྒང་ནས་གསལ་རུ་འགྲོ་གི་རེད། དཔེར་ན། བུམ་པ་ལྟ་བུ་དེ་བསགས་པ་ཡིན་ལ་རེད། བུམ་པ་ལྟ་ག་རེ་བྱས་ནས་ཟེར་ན། བུམ་པ་ལྟ་བུ་རང་གི་རྩོམ་རྒྱུར་གྱུར་པའི་རྫས་རིགས་མཐུན་པའི་རྡུལ་ཕྲ་རབ། དཔེར་ན་ས། རྡུལ། ས་ཡི་རྡུལ་རེད་བ། ས་ཡི་རྡུལ་ཕྲ་རབ་མང་པོ་ཚུ་འདུག་ལ་ཡང་འཁྲུག་ཡིན་ཉེན་ཁ། ས་ཡི་བུམ་པ་ཡིན་ད། ས་ཡི་བུམ་པ་ལབ་ན་ས་ཡི་རྫས་རིགས་རྐྱང་རྐྱང་ཚུར་རུག་རུག་བྱེད་དགོས་རེད། རེད་བ། གཙོ་བོ་ས་ཡི་རྫས། ས་རྡུལ་ས་ཡིན་པའི་ཆ་རེད་བ་དེ་རེད། ད་ཡང་ང་རང་ཚོ་ལྕགས་ཀྱི་བུམ་པ་ལབ་ན་ལྕགས་རྡུལ། གསེར་གྱི་བུམ་པ་ལབ་ན་གསེར་རྡུལ། དངུལ་གྱི་བུམ་པ་ལབ་ན་དངུལ་རྡུལ། གང་ལྟར་རིགས་མཐུན་པ་རྐྱང་རྐྱང་རུག་རུག་བྱས་རེད་བ། འོ་ད་དེ་རེད། བུམ་པ་ལྟ་བུ་རང་གི་རྩོམ་གཞིར་གྱུར་པའི་རྫས་རིགས་མཐུན་པའི་རྡུལ་ཕྲ་རབ་དུ་མ་འདབ་སྦྱར་བའི་ཚུལ་གྱིས་ཚོགས་པས་ན་བསགས་པ་དང་། ད་སྡུད་པ་ཟེར་ཡ་དེ་རྫས་རིགས་མི་མཐུན་པ་སྡུད་དགོས་རེད་བ། རྫས་རིགས་མི་མཐུན་པ་སྡུད་པ་ག་རེ། དཔེར་ན། གླང་པོ་ཆེ་དང་། རྟ་དང་ཤིང་རྟ་ལ་སོགས་པ་ཚོགས་པའི་དམག་ད་དམག་ལབ་ཡ་གི་དམག་ང་ཚོ་དམག་མི་གི་དམག་རྒྱག་ཡ་ཅིག་ཡོད་རེད་བ། གནའ་སྔ་མོའི་གི་དམག་རེད་ད། ད་དེང་སང་ད་དེ་འདྲའི་ཞེ་དྲག་ཡོད་མ་རེད། གནའ་སྔ་མོ་ཡིན་ན་གླང་དམག་ཟེར། གླང་པོ་ཆེ་ལ་ཞོན་པའི་གླང་ཆེན་གླང་དམག་ཟེར་ཡ་འདྲ་བོ། རྟ་ལ་ཞོན་མཁན་གྱི་རྟ་དམག་ཟེར་ཡ་འདྲ་བོ། ཤིང་རྟ་ལ་ཞོན་མཁན་གྱི་དམག་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། བྱས་ཙང་རྟ་དམག་ལབ་དུས་རྟ་ཡི་དམག་མི་རྐྱང་རྐྱང་ཚུར་རུག་རུག་བྱས་ནས་བསྡད་ཀྱི་ཡོད་རེད། གླང་ཆེན་གྱི་དམག་ཚོ་གླང་ཆེན་ལ་ཞོན་བསྡད་ཀྱི་རྐྱང་རྐྱང་རུག་རུག་བྱས་ནས་བསྡད་ཀྱི་ཡོད་རེད། འོ་འདི་ཚོ་གྲས་དེ་རྫས་རིགས་མཐུན་པ་རེད་བ། འོ་དེ། གླང་པོ་ཆེ་དང་རྟ་དང་ཤིང་རྟ་ལ་སོགས་པའི་ཚོགས་པའི་དམག་དང་། དའུ་དམག་ག་དམག་འདུག་བ། དམག་དང་། ད་ཡང་ཤིང་སྐྱེར་པ། སེང་ལྡེང་། ཨ་ནི་ག་རེ་ཡིན་གོ་ལ་སོགས་པ་ཚོགས་པའི་ནགས་ཚལ་ལྟ་བུ། ད་འདིར་བ་དེ། གླང་པོ་ཆེ་གི་དམག་ཡང་ཚུར་ཡོང་། རྟ་དམག་ཡང་ཚུར་ཡོང་། ཤིང་རྟའི་དམག་ཡང་ཚུར་ཡོང་། དེ་ཚོ་ཚང་མ་དམག་ཚང་མ་རུག་རུག་བྱས་ནས་བསྡད་ན། རྟ་དམག་དང་གླང་པོ་ཆེ་གི་དམག་དང་ཤིང་རྟའི་དམག་ཚོ་རིགས་མི་འདྲ་བ་རེད་བ། ཚོ་རིགས་མི་འདྲ་བ་མང་པོ་རུག་རུག་བྱས་ཙང་འདུས་པ། གཅིག་བྱས། ད་ཡང་དཔེར་ན་ང་རང་ཚོ། ད་ད་རིང་ང་རང་ཚོ། དཔེར་ན་ང་རང་ཚོ་འདི་འདྲ་འདུག་བ། མེ་ཏོག་ལྡུམ་ར་ལབ་ན། མེ་ཏོག་རིགས་འདྲ་མི་འདྲ་རུག་རུག་བྱས་ནས་བཞག་གི་འདུག་བ། མེ་ཏོག་ལྡུམ་ར་ཟེར་ནས་ཡོང་གི་འདུག་བ། མེ་ཏོག་གི་སྐྱེད་ཚལ་འདུག་བ། འོ་ད་འདི་ཚོ་གྲས་དེ་ཨ་ནི་རིགས་མི་མཐུན་པ་མང་པོ་རུག་རུག་བྱས་ཙང་ཨ་ནི་དེ་ཡིན་ལ་ད། འོ་ད་འདུག་ཟེར་ཏེ་ཤིང་སྐྱེར་པ་དང་སེང་ལྡེང་ལ་སོགས་པ་ཚོགས་པའི་ནགས་ཚལ་ལྟ་བུ། ནགས་ཚལ་ལབ་ན་ཤིང་འདྲ་མི་འདྲ་རུག་རུག་བྱས་ཡོད་རེད་བ། དེ་ཚོ་གྲས་དེ་ག་རེ་རེད། རྟེན་གཞི་ཐ་དད་པའི་ཤིང་རིགས་དུ་མ་ཚོགས་པས་ན་འདུས་པར་འཇོག་གོ། ད་གསལ་པོ་རེད་སོང་ཨ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་བསགས་པ་དང་སྡུད་པའི་ཁྱད་པར་འདི་བྱས། དེའི་ཁུངས་ཁྱེར་ཤོག་དེ་ལྟར་ཡང་རྟོག་གེ་འབར་བ་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་རེད། སྐད་གྲགས་ཆེན་པོ་རེད། རྟོག་གེ་འབར་བ་ལས། བསགས་པ་དང་སྡུད་པ་ཞེས་བྱ་བ་གཉིས་ལ་ཁྱད་པར་ཅི་ཡོད་ཅེ་ན། རྡུལ་ཕྲ་རབ་རིགས་མཐུན་པ་དག་གཞི་གཅིག་ལ་བརྟེན་པ་ནི་ཚོགས་པ་ཞེས་བྱ་བའོ། གསལ་པོ་ཞེ་པོ་རེད་ཤག་གླང་པོ་ཆེ་དང་རྟ་ལ་སོགས་པ་དང་སྐྱེར་པ་དང་སེང་ལྡེང་ལ་སོགས་པའི་རྫས་རིགས་མི་མཐུན་པ་གཞི་ཐ་དད་པ་འདུས་པ་ལ་དམག་དང་ནགས་ཚལ་ལ་སོགས་པ་གདགས་པ་ནི་འདུས་པ་ཞེས་བྱ་བའོ་ཞེས་གསུངས་སོ། དེ་བར་དུ་འགྲིག་པ་བྱས། ད་འདི་བར་དུ་པེན་སིལ་རྟགས་བརྒྱབ། འདི་ཚར་རེད། ག་རེ་ཟ། སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་སྟངས་འདི་ཚར་རེད། ད་འདི་ནས་གཅིག་གིས་ཨཱརྱ་དེ་བའི་བཞི་བརྒྱ་པ་ནང་ལ་གསུང་སྟངས་དེ། གཞན་ཡང་གཟུགས་ཅན་རགས་པ་རྣམས་རྩ་བའི་རྩོམ་གཞིའི་རྡུལ་ཕྲ་རབ་ལས་གྲུབ་ཅིང་། རྩོམ་གཞིའི་རྡུལ་ཕྲ་རབ་དེ་དག་ཀྱང་རྒྱུ་མེད་ལས་བྱུང་བ་ཞིག་མ་ཡིན་པར་རང་གི་རྫས་རྒྱུན་ཐོག་མ་མེད་པ་ནས་བརྒྱུད་དེ་འོངས་པས་ན། འབྲས་བུ་གང་དང་གང་ཡིན་ཡང་དེའི་ཐོག་མའི་རྒྱུ་དེ་འདིའོ་ཞེས་སུས་ཀྱང་ངོས་འཛིན་བྱེད་མི་ནུས་པ་ཞིག་སྟེ། ད་འབྲས་བུ་ཡིན་ན་རང་གི་རྒྱུ་ལ་ཐོག་མེད་ཡིན་པས་ཁྱབ་ལབ་དགོས་ས་རེད་ད། རེད་སོང་ང་། ཞིག་སྟེ་དབུ་མ་བཞི་བརྒྱ་པར་ད་རྟགས་བརྒྱབ། ད་དབུ་མ་བཞི་བརྒྱ་པ་སུས་བརྩམས་རེད། སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བ་ཞུ་མཁན་དེ་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་སྲས་ཡིན་པ་རེད། ཁོང་རང་རྒྱུད་པ་དང་ཐལ་འགྱུར་པ་ཟེར་ནས་སྐད་ཆ་གང་ཡང་བཤད་ཡ་ཡོད་མ་རེད། གཞུང་ཆེན་མོའི་དབུ་མ་པ་ལབ་དགོས་རེད་འདི་ཚོ་ལ། གཞུང་ཆེན་མོའི་དབུ་མ་པ་གཉིས་རེད། འཕགས་པ་ཀླུ་སྒྲུབ་དང་། ཨ་ནི་ཅིག་ཨཱརྱ་དེ་བ་ཁོང་རྣམ་པ་གཉིས་ལ་གཞུང་ཆེན་མོའི་དབུ་མ་པ། དབུ་མ་རང་རྒྱུད་པའི་གི་ཁོངས་གཏོགས་ཡང་མ་བརྩི། ཐལ་འགྱུར་བའི་ཁོངས་གཏོགས་མ་བརྩི། ཡིན་ནའི་རང་རྒྱུད་པ་ཁོ་རང་ཚོ་གིས་རང་རྒྱུད་པ་ཡིན་ལབ་ཀྱི་རེད། ཐལ་འགྱུར་བ་ཁོ་རང་ཚོ་གིས་མགོན་པོ་ཀླུ་སྒྲུབ་ང་ཚོ་ཐལ་འགྱུར་བ་རེད་གསུང་གི་རེད། ཡིན་ན་ཡང་སྤྱི་ཡོངས་ནས་འདུག་སེ་བལྟས་ཡོང་དུས་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ག་ས་ཨཱརྱ་དེ་བ་གཉིས་ཀ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་གི་པའི་དབུ་ལ་ཡང་གཙུག་ཏུ་བཀུར་བསྡད་པའི་དབུ་མ་པ་ཡིན་ཙང་གཞུང་ཆེན་མོའི་དབུ་མ་པ་མིང་དུ་བཏགས་རེད། རེད་སོང་ང་། ཨང་ཡ། དབུ་མ་བཞི་བརྒྱ་པར། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མའི་རྒྱུ་ནི་སྣང་མིན་པ། ཞེས་གསུངས་པ་ལྟར་རོ། བྱས་ཙང་གསལ་པོ་ཞེ་པོ་འདུག་བ། འབྲས་བུ་གཅིག་ཡིན་ན་ཡང་འབྲས་བུ་ག་འདྲ་ཅིག་ཡིན་ན་ཡང་དེའི་ཐོག་མའི་རྒྱུ་འདི་ཡིན་ཟེར་ཅིག་སྟོན་ཡ་ཡོད་མ་རེད། དེ་ཟེར་དུས་འབྲས་བུ་ཐམས་ཅད་རྒྱུ་ཐོག་མེད་ལ་བརྟེན་ནས་བྱུང་། ཧ་གོ་སོང་ཨ། ཐོག་མ་རྒྱུ་ཡི་མཐར་ཐུག་ཐོག་མ་བརྩི་ཡ་མེད་ལབ། དེ་འདྲ་ཡིན་ཙང་ང་རང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུང་ཆོས་གནང་དུས། ཕྱི་ནང་གི་ལྟ་གྲུབ་ཚང་མ་དྲི་བ་གསུམ་ལན་གསུམ་ནང་བསྡུ་གི་རེད། དྲི་བ་གསུམ་དེ་ལ་བདག་ཟེར་ཡ་དེ་ཨ་ནི་གང་ཡིན། བདག་ལ་ཐོག་མ་ཡོད་དམ་མེད། བདག་ལ་ཐ་མ་ཡོད་དམ་མེད། དྲི་བ་གསུམ་རེད་བ། ད་དྲི་བ་གསུམ་གྱི་ནང་གི་བདག་ལ་ཐོག་མ་ཡོད་དམ་མེད་ཞེས་པའི་དྲི་བ་ལ་ནང་པའི་ངོས་ནས་བདག་ལ་ཐོག་མ་མེད་ལབ་པ་ད། བདག་ལ་ཐོག་མ་མེད་ཟེར་གྱི་ཁུངས་དེ་གང་ཚེ་འབྲས་བུ་གཅིག་གི་ཡང་ཐོག་མེད་རྒྱུད་ནས་སྣང་མིན་པ། འོ་ད་འདི་ཆགས་དགོས་རེད་སོང་བ། རེད་སོང་བ། འོ་ད་དེ་ཡིན་ད། ཞེས་གསུངས་པ་ལྟར་རོ། མདོར་བསྡུ་ན། སྔོན་གྱི་འཕགས་ཡུལ་གྱི་ནང་པའི་མཁས་པ་རྣམས་གཟུགས་ཅན་གྱི་ཆོས་རྣམས་ཀྱི་རྩ་བའི་རྩོམ་གཞི་ཕྲ་མོ་བསགས་པ་ལས་རགས་པའི་གནས་སྐབས་ཀྱི་གཟུགས་ཅན་གྱི་ཆོས་རྣམས་གྲུབ་པ་དང་། དེ་ལྟ་བུའི་རྩ་བའི་རྩོམ་གཞི་ཡང་འབྱུང་བཞིའི་རྡུལ་ཕྲ་རབ་ལ་འཇོག་པ་དང་། དེ་ཡང་རྡུལ་ཕྲ་རབ་ཚོགས་པ་ལས་རྡུལ་ཕྲན་གྲུབ་པ་དང་། རྡུལ་ཕྲན་དུ་མ་ཚོགས་པ་ལས་གཟུགས་ཅན་རགས་པའི་རྣམ་འགྱུར་མི་འདྲ་བ་འབྱུང་བར་བཞེད་ཚུལ་མཐུན་པར་སྣང་ངོ་། འདི་བར་དུ་བཞག་ཡ་འདི་བར་དུ་ག་རེ་ཚར་སོང་། ཕྲ་རབ་བསགས་པ་ལས་རྡུལ་རགས་པ་གྲུབ་ཟེར་ཡ་འདི་ཚར་སོང་།